འོ་ལགས་སོ། ད་དེ་ནས་15་པ་དེ་ལ་མུ་མཐུད་ནས་ལ་སྟོད་སྐད་ཀྱི་ཁྱད་ཆོས་ཞུ་ཡ་ཡིན། ད་འདི་ཡང་ང་ཚོས་གོང་མ་འདི་ལ་ཡ་ད་ཅིག་སྐུང་ཡིག་སྐོར་བ། ད་དེ་ནས་སྐུང་ཡིག་སྐོར་ཚར་ནས་ད་དེ་རེད་དེ། དམིགས་བསལ་གྱི་ད་ལ་སྟོད་སྐད་དང་ཅིག་ལ་སྟོད་གཅིག་པོ་ལ་ཡོད་པའི་སྐད་རེད་བ། ད་གཞན་དག་ལ་སྤྱིར་བཏང་ཡོད་ཀྱི་མ་རེད་བསམ་གྱི་འདུག་ད་མེད་ཟེར་ན་མེད་པས་ཁྱབ་ཟེར་ན་སྤྱིར་བཏང་འགྲིག་མེད་འགྲོ་བསམ་བསམ་ཅིག་ཡོང་གི་རེད། དེ་ཡིན་ན་ད་དེ་ས་ར་བཏགས་སྲ་ཡོད་རེད་བ། དེ་གི་བརྗོད་སྟངས་སྐོར་ཡིན། ས་ར་བཏགས་སྲ་གི་བརྗོད་སྟངས་སྐོར། ད་ས་ར་བཏགས་སྲ་ཡི་གེ་བྲིས་དུས་ས་ར་བཏགས་སྲ་ཡིན་པ་བྱས། ད་འདི་ལ་ཡང་ངག་ནས་བརྗོད་པའི་སྐབས་ལ་ང་ཚོ་སྐད་ཆ་བཤད་པའི་སྐབས་ལ་ས་ར་བཏགས་སྲ་མ་ལབ་པ་གཞན་དག་ལབ་ཡ་དེ་འདྲ་ཡོད་རེད་བ། དེ་འདྲའི་སྐོར་ཅིག་ཡིན་ཟེར། ད་འདི་ལ་ག་རེ་བྲིས་ན་སྲ་ཡི་བརྗོད་སྟངས་སྐོར་ཟེར། དེ་ཡང་ས་ར་བཏགས་སྲ་ནི། བོད་ཡིག་གི་ནང་ནས་ཁ་སྐད་དུ་བརྗོད་སྟངས་མི་འདྲ་བ་མང་ཤོས་ཤིག་ཡིན་པར་འདོད་དེ། ས་ར་བཏགས་སྲ་དང་། ས་ར་བཏགས་སྲ་བྱས། ས་ར་བཏགས་སྲ་བྱས། ལ་སྟོད་ཁུལ་དུ་ད་དུང་ས་ར་བཏགས་སྲ་རུ་བརྗོད་པ་ཡང་ཡོད་ཟེར། ས་ར་བཏགས་སྲ་རུ་བརྗོད་པ་ནི་ཡོངས་གྲགས་ལྟ་བུ་ཅིག་རེད། ད་ང་ཚོས་དུས་རྒྱུན་ཡི་གེ་ཡིན་པ་ཡིན་ན་སྤྱི་མཐུན་གྱི་ས་ར་བཏགས་སྲ་རུ་ཀློག་གི་ཡོད་རེད་བ། འདི་ནས་དབུས་གཙང་ཁུལ་དུ་ས་ར་བཏགས་སྲ་རུ་བརྗོད་པ་དེ་འདྲ་མང་པོ་ཡོད་རེད་ཟེར། ད་ཡོངས་གྲགས་ཀྱི་ས་ར་བཏགས་སྲ་རེད། ང་ཚོས་སྲིད་གཞུང་ཟེར་སྲིད་ཇུས་ཟེར་དེ། དེ་འདྲ་ལབ་དགོས་རེད་བ། ཆབ་སྲིད་ཟེར་ལ་སོགས་པ་དེ་འདྲ་སྲིད་སྲིད་སྲིད་ཟེར་དེ་ས་ར་བཏགས་སྲ་རང་ཀློག་པའི་སྐད་ཆ་རེད་བ། དབུས་གཙང་ཁུལ་དུ་ད་དབུས་གཙང་ནང་ནས་ད་དབུས་གཙོ་བོ་དབུས་ལྷ་ས་ལྟ་བུ་དང་ཨ་ནི་ཁམས་ཀྱི་ས་ཆ་ཁ་ཤས་ལ་འདུག་ས་ར་བཏགས་སྲ་རུ་ཀློག་ཡ་དེ། ཨ་མདོ་ལའང་ཁ་ཤས་ཡོད་ས་རེད། ས་ར་བཏགས་སྲ། སྲ་རུ་ལབ་བྱས། སྲབ་པོ་ཟེར་དེ་ལ་སྲབ་པོ། ང་ཚོ་མཐུག་པོ་གི་ལྡོག་ཕྱོགས་གུག་ལོག་དཔེར་ན་མཐུག་པོ་མ་ཡིན་པ་དབྱར་ཁ་གི་གོས་ལྟ་བུ་སྲབ་པོ་ཟེར་ཡ་ཅིག་ང་ཚོའི་ལ་སྟོད་སྐད་ལ་སྲབ་པོ་ཟེར། ཡི་གེ་བྱས་ན་སྲབ་པོ་ཟེར། ད་འདི་ལ་ཡ་སྲབ་པོ་ཟེར། ལྷ་ས་དང་འདི་བ་ལ་སྲབ་པོ་ཞུ་བ་འདུག་ཟེར། སྲབ་པོ་ཟེར། སྲང་ལམ་ལ་སྲང་ལམ་ཟེར། ལྷ་སའི་སྐད་ལ་སྲང་ལམ། སྲང་ལམ་ར་བྱས་ཏེ་མ་ཡ་གསལ་པོ་མེད་བྱས་ནས་སྲང་ལམ་ར་བྱས་ཟེར། སྲོག་ལ་ཡ་སྲོག་ཟེར། འོ་ད་དཔེ་ཅིག་ང་དཔེ་ཅིག་བྱིན་ནི་ང་བྱས་ནི་སྲོག་བྱས་སོང་ཟེར་ན་ད་ང་བྱིན་ནི་དཔེ་སྲོག་བྱས་ལ་ཀ་བྱས་སོང་ལབ་རེད། སྲོག་དང་སྲོག་གཉིས་ཀ་ཟེར་བ་ལ་སྟོད་ཡིན་ན། འོ་ད་དབུས་ལ་དེ་ལ་སྲོག་ལབ་ཡ་དེ་འདྲ་ཡོད་རེད་ཟེར། སྲན་མ་ལ་སྲན་མ་ཟེར་གི་རེད། ལྷ་ས་དེ་བ་ཡིན་ན། ཡག་པོ་བྱས་སྲུང་བ་ཟེར། སྲུང་སྐྱོབ་བྱེད་ཡ་ཟེར་དེ་ལ་སྲུང་བ་ཟེར། ཡག་པོ་སྲུང་བ་ཟེར། སྲུང་ཟེར། མདོ་སྨད་དང་གཙང་ཁུལ་གྱི་ས་ཆ་ཕལ་ཆེ་བ་ལ་ཆེ་བ་དང་དེ་བཞིན་ལ་སྟོད་ཀྱི་ས་ཆ་ཁ་ཤས་ལ་ཡིན་ན་ས་ར་བཏགས་དེ་སྲ་རུ་བརྗོད་པ་མང་པོ་ཡོད་རེད། ས་ར་བཏགས་སྲ་ཟེར་དེ། ང་ཚོས་དཔེར་ན་གོས་སོགས་སྲབ་པོ་སྲབ་པོ་ཟེར་བ། སྲབ་པོ་ལ་སྲབ་པོ། སྲན་མ་ལ་སྲན་མ་ཟེར་རེད། དེ་ནས་སྲོག་ལ་སྲོག་ཟེར་རེད། ཨ་ནི་བྱ། སྲིན་བྱ་སྲིན་བྱ་ཟེར་བ། ཡི་གེ་བྱས་ན་སྲིན་བྱ། ལ་སྟོད་ཀྱི་སྲིན་ཡ་ཟེར་རེད། སྲིན་དེ་སྲི་ལ་ཀློག་ཨ་ནི་དེ་བྱ་དེ་ཡ་ལ་ཀློག་ཡ། མིང་གཞི་དེ་མ་ཀློག་བྱས། འདོགས་ཅན་དེ་གཅིག་པོ་ཀློག་པ་མེད་འགྲོ་བསམ་གི་སྲིན་ཡ་ཟེར་རེད། སོགས་སུ་བརྗོད། མདོ་སྨད་ཁུལ་དུ་ནི་རོང་པ་ཕལ་ཆེ་བས་ས་ར་བཏགས་སྲ་དང་འབྲོག་པ་ཕལ་ཆེ་བས་ས་ར་བཏགས་སྲ་རུ་བརྗོད་ཀྱི་ཡོད་སྐད་ཟེར། ཕལ་ཆེར་དེ་འདྲས་བརྗོད་ཀྱི་ཡོད་པའི་བཟོ་ཅིག་བཤད་ཀྱི་འདུག་ད་འབྲོག་པ་ཁོ་ཚོས་ཞིང་འབྲོག་ཟེར་ཡ་དེ་རོང་འབྲོག་ཟེར་རེད། རོང་པ་ཟེར་ན་འདི་རེད། ཞིང་པ་རེད། ཁོ་ཚོས་ཟེར་ན་ཨ་མདོ་ཁུལ་ལ་ཞིང་པ་ལ་རོང་པ་བྱས། འབྲོག་པ་ལ་འབྲོག་པ། རོང་འབྲོག་ཟེར་ར་ཅིག་ཟེར། དེ་འདྲས་ཟེར་གྱི་ཡོད་ས་རེད། བྱས། ད་དེ་ནས། ད་ལ་སྟོད་ཡིན་ན་ཆ་བཞག་པ་ཡིན་ན། ཕལ་ཆེ་བ་ས་ར་བཏགས་སྲ་ཟེར་གྱི་རེད། སྲབ་པོ་འདུག་དང་། དེ་འདྲ་ཟེར་གྱི་རེད་བ། གཞན་ས་ར་བཏགས་སྲ་རུ་བརྗོད་པ་ཡང་མང་པོ་ཡོད་པ་ནི་ཐུན་མོང་མ་ཡིན་པ་ཞིག་ཏུ་སྣང་ཟེར། ད་དེ་ལ་སྟོད་གཅིག་པོ་ལ་མ་གཏོགས་གཞན་པ་ལ་མེད་པའི་བཟོ་ཅིག་འདུག་ས་ར་བཏགས་སྲ་རུ་ཀློག་ཡ་དེ། ས་ར་བཏགས་ལ་སྲ་ལབ་ཡ་དེ་ཁ་ནས་ལབ་དུས་ག་ལ། དཔེ་ཆ་བཞག་ན། ཨ་སུ་རེད་བ། ཡི་གེ་བྲིས་དུས་སུ་མོ་ཨ་སུ། སུ་རེད་དེ་ང་ཚོས་ཨ་ཤུ་ཟེར་རེད། སྲ་ལ་ཀློག་གི་རེད། དེ་ནས་ཤུ་མོ། ས་ར་བཏགས་སྲ་ཞབས་ཀྱུ་སུ་མ་ན་རོ་མོ། སུ་མོ་ལ་ཤུ་མོ་ཟེར། ཤུ་མོ་མནའ་མ་ཟེར་རེད། ཤུ་མོ་ཟེར་ཡ་དེ་མནའ་མའི་མིང་རེད། ཤུ་མོ་མནའ་མ་མི་ངོ་འཛིན་མཁན་དགོས་བྱུང་ཟེར། ཅོ་ཅོ་ཕི་ཟ་བྱང་ཐང་འགྲིམ་མཁན་དགོས་བྱུང་། ཤུ་མོ་མནའ་མ་མི་ངོ་འཛིན་མཁན་དགོས་བྱུང་ཟེར། ཤུ་མོ་དེ་མནའ་མའི་མིང་རེད། ཤུ་ཀློག་ཡ་ཡི་གེ་བྲིས་དུས་ས་ར་བཏགས་སྲ་ཞབས་ཀྱུ་སུ་ཀློག་གི་རེད། ཨ་ནི། ནམ་ཤོད་ལ་ཤོད་ལ་ནམ་ཤོད་སོང་ཟེར་ཡ་དང་། ཨ་ནི་བག་ཧྲེག་ལ་བག་ཤ་ཟེར་ཡ་དང་། ཉི་མ་སོགས་དང་ཉི་མ་དང་མེ་ལ་སོགས་པ་ཤོད་པ་ལ་ཤོད་པ་ཟེར་ཡ་དང་། ཉི་མ་ཤོད་མེ་ཤོད་སོགས་མང་པོ་ཡོད། ད་དེ་འདྲའི་རིགས་མང་པོ་ཞིག་ཡོད་རེད། སྤྱིར་བཏང་དེ་ང་ཚོའི་སྨན་ཕུག་གི་ས་ཆ་མང་པོ་དང་། སྤོང་རོང་ཁུལ་དང་དེ་བ་ལ་དེ་བ་གི་ཤུགས་ཆེན་པོ་མང་ང་ལབ་ཀྱི་འདུག་ཤ་དེ་ས་ཤ་རུ་ལབ་ཡ་དེ་མང་ང་ཡོད། ཟུར་ཚོ་དེ་བ་ཏིག་ཙི་ཉུང་ང་ཡིན་ས་རེད། དིང་རི་དེ་བ་ད་ག་འདྲ་རང་ཡིན་ན་དིང་རི་དེ་བ་ཤ་དང་ཤ་གཉིས་ཀ་ལབ་ཀྱི་ཡོད་པའི་བཟོ་འདྲ་འདུག་ད་ས་ར་བཏགས་ཤ་ལ་ལབ་ཡ་དེ་མང་པོ་ཡོད་རེད། ད་འདི་དཔེར་ན། སྲེག་རེད། བག་ཤ་ཟེར་ཡ་དེ་ང་ཚོའི་ཁ་སྐད་ལ་བག་ཤ་ཟེར་བ། བག་ལེབ་མེ་ལ་སྲེག་པ་དེ་ལ་བག་ཤ་ཟེར་བ། ད་དེ་བག་སྲེག་ཟེར་ལབ་ཡ་དེ། སྲེག་དེ་ལ་ཤ་ཟེར་དེ་ག་འདྲ་བྱུང་བ་རེད་ཟེར་ན། གཅིག་དེ་ས་ར་བཏགས་སྲ། ས་ར་བཏགས་སྲ་དེ་ལ་ང་ཚོས་ཤ་ཟེར་ལབ་པ་བྱས། གཉིས་ནས་རྗེས་འཇུག་ག་གི་རྗེས་ལ་ས་ཡོད་ན་རིང་ཆ་ཅིག་ཡོད་ཙང་སྲ་ཟེར་མཁན་བྱུང་བ་རེད་བ། ད་དེ་ག་རེ་བྱས་ནས་འགྲེང་བུ་དེ་མེད་པ་ཆགས་པ་རེད་ཟེར་ན། འདི་ང་ཚོ་རྗེས་མ་དེ་ལ་ཞུ་བ་ཡིན་ད། འགྲེང་བུ་མེད་པ་ཆགས་ཡ་སྐོར་ཅིག་ཡོད་རེད། ད་གང་ལྟར་འདི་གནད་འགག་ལ་སྟོད་སྐད་ཀྱི་གནད་འགག་གསུམ་ཤེས་ན་ཨ་ནི་བག་སྲེག་ལ་བག་ཤ་ལབ་པའི་རྒྱུ་མཚན་ག་རེ་ཡིན་མིན་གཞི་ནས་ཧ་གོ་གི་རེད། འདི་ང་ཚོ་རྒྱབ་ལ་ཞུ་རྒྱུ་བྱས་ཞིབ་ཕྲ། ད་འདི་ས་ར་བཏགས་སྲ་ལ་ཡ་ས་ར་བཏགས་ལ་ལ་སྟོད་ཀྱི་སྐད་ལ། ཁ་སྐད་ལ་ལབ་དུས་ཤ་ལབ་ཀྱི་ཡོད་པ་འདི་གནད་འགག་འདི་མ་མཁྱེན་ཙང་ཨ་ནི་རྙོག་དྲ་བཟོས་པ་མང་པོ་ཞིག་རེད། ཡི་གེ་ནོར་བ། དེ་ཤ་དེབ་དེ་འདྲ་ལ་ཡི་གེ་ནོར་བ་མང་པོ་ཞིག་འདུག་འདི་ལ་ཡ་དེ་ཚིགས་བཅད་ཅིག་བྲིས་ཡོད། པོ་ཧྲབ་བཤད་ནི་དེ། པོ་ཧྲབ་ཅིག་བཤད་ཁ་བྱས་ཡོད་དེ་ཟེར་ཨ། ས་ལ་ར་བཏགས་ཡོད་པ་མང་པོ་ཞིག་ལ་སྟོད་སྐད་དུ་ཤ་རུ་བརྗོད་པ་ཡི། གནད་དང་གནད་ཁུངས་དེ་རིགས་མ་གཟིགས་པས། སུ་མོ་མནའ་མར་གཤེད་མ་བྲིས་པ་དང་། སི་ཆུ་གཙང་པོ་ཤི་ཆུར་བྲིས་ནས་ཀྱང་། ཆུ་དེས་སེམས་ཅན་མང་པོའི་སྲོག་བཅད་པས། ཤི་ཆུར་ཐོགས་སོ་ཁུངས་མེད་གང་དྲན་རིགས། ལུང་དང་རིགས་པས་བརྒལ་བའི་གཡམ་བཤད་དག་ཡི་གེའི་ལམ་དུ་ཅིས་ཀྱང་འཛེམ་ངེས་སོ། ཟེར་བྱས་ནས་ད་ཚིགས་བཅད་དེ་ཤོ་ལོ་ཀ་གཉིས་འདུག་ཨ། ད་འདི་ལ་ཡང་ས་ར་བཏགས་ཚིགས་བཅད་ཤོ་ལོ་ཀ་གཉིས་དང་ཚིག་རྐང་གཅིག་ཡོད་ས་རེད། ཚིག་རྐང་དགུ། ས་ལ་ར་བཏགས་ཡོད་པ་མང་པོ་ཅིག་ལ་སྟོད་སྐད་ལ་ཤ་རུ་ཀློག་གི་ཡོད་རེད། དེའི་གནད་དང་གནད་ཁུངས་དེ་གས་མ་གཟིགས་པའི་མ་ཤེས་པ་ལ་བརྟེན་ནས། ཨ་ནི་སུ་མོ་མནའ་མ་ལ་ཡ་གཤེད་མ་ཟེར་མཁན་དེ་འདྲ་བྲིས་འདུག་དེབ་ཁ་ཤས་ལ་གཤེད་མ་མནའ་མ་ཟེར་མཁན་དེ་འདྲ། དོན་དག་ག་རེ་ཡིན་ན། གཅིག་ཟེར་ན་ང་ཚོས་གཤེད། ནོར། ཅིག་ཕྱུགས་ལས་ད་དུད་འགྲོ་སེམས་ཅན་ག་རེ་ཟེར་དགོས་རེད། དཀར་ཕྱུགས་ཀྱི་ལས་ཀ་བྱས་ནས་དེ་ལ་ཡ་གཤེད་ཟེར་ཅིག་ལབ་དགོས་རེད་བ། འདི་རེད་བསམ་པ་མེད་འགྲོ། དེ་ཡིན་ན་དེ་འབྲོག་པ་ལ་མ་གཏོགས་མནའ་མ་མེད་པས་ཟེར་གྱི་ཡོད་རེད། གཤེད་མ་མནའ་མ་ལབ་ན། གཤེད་མ་མནའ་མ་བྲིས་པ་དང་ཟེར་བ། སུ་མོ་མནའ་མར་གཤེད་མ་བྲིས་པ་དང་། སི་ཆུ་གཙང་པོ་ཟེར་གྱི་ཡོད་རེད། དེ་ལ་ཡ་ཤི་ཆུ་ཟེར་རེད། ལ་སྟོད་སྐད་ལ་ཤི་ཆུ། ད་འདི་ད་ལྟ་ང་ཚོས་དེ་ནས་ག་རེ་ཟེར། ཆུ་རུད་དེ་ནས་མར་རྒྱུག་ཡོང་བྱས། ཤེལ་དཀར་དེ་ས་ཡོད་ས་དེ་བ་རྒྱུག་གོ། དེ་ཆུ་དེ་ལ་ཤི་ཆུ་ཟེར་རེད། ཡི་གེ་བྲིས་དུས་སི་རེད། ས་ར་བཏགས་སྲ་གི་གུ་སྲི། ཡི་གེ་རྙིང་པ་མང་པོ་ལ་ཡ་སི་རང་ཡོད་རེད། སི། སི་ཟེར་བྱས་བྱས་ཡོད་རེད། ཆུ་རུད་སི་ན་ག་རེ་ཟེར། རྫམ་རྒན་གྲོང་པ་ག་ཚོད་འདུག་ཟེར་ཡ་དེ་འདྲ་ཡི་གེ་རྙིང་པ་ལ་ཡོད་རེད། སི་རང་ལབ་ཀྱི་རེད། སི། ག་རེ་ཟེར། ཡི་གེ་ལ་སི་རང་ཐོན་གྱི་རེད། ས་ར་བཏགས་སྲ་གི་གུ་སྲི་ཐོན་གྱི་རེད། ས་ར་བཏགས་སྲ་གི་གུ་སྲི་དེ་ལ་སྟོད་སྐད་ལ་ཤ་རུ། ས་ར་བཏགས་སྲི། ས་ར་བཏགས་སྲ་གི་གུ་སྲི་ལ་ཤི་ཟེར་ལབ་ཙང་ཨ་ནི་སི་ཆུ་ལ་ཤི་ཆུ་ཟེར་གྱི་རེད་བ། ཨ་ནི་དེ་དག་ཆ་དེ་མི་ས་ར་བཏགས་སྲ་གི་གུ་སྲི་རང་བྲིས་དགོས་པ་རེད། ལ་སྟོད་ཀྱི་ཁ་ལ་ཤི་ཆུ་ལབ་ན་ཡང་ཤ་གི་གུ་ཤི་བྲིས་ཆོག་གི་མ་རེད། ཁོ་དེ་ས་ར་བཏགས་སྲ་གི་གུ་དེ། དེ་ལ་ང་ཚོའི་ལབ་སྟངས་དེ་ལ་ཡ་ཤི་ཆུ་ཟེར། ས་ར་བཏགས་སྲ་གི་གུ་སྲི་ལ་ཤི་བྱས། ས་ར་བཏགས་སྲ་ལ་ཤ་དང་དེ་འདྲ་ལབ་ཀྱི་ཡོད་པ་རེད་མ་གཏོགས་ཡི་གེ་བྲིས་དུས་ཡང་ཁོ་འགྱུར་ཡ་ཡོད་མ་རེད། དེ་བསྒྱུར་བྱས། སི་ཆུ་གཙང་པོ་ལ་ཤི་ཆུ་ཟེར་བྲིས། ཤ་གི་གུ་ཤི་བྲིས། བྲིས་པས་མ་ཚད་ད་དུང་འདི་ལ་ཡ་སོ་སོའི་འགྲེལ་བཤད་བརྒྱབ་ནས། ད་ང་ཚོས་སྐད་ཆ་བཙོག་པ་བཤད་པ་ཡིན་ན། སྐྱག་པའི་སྒང་ལ་སྨྱུག་མའི་ཐེལ་ཙེ་བརྒྱབ་ནས། ཆུ་དེས་སེམས་ཅན་མང་པོའི་སྲོག་འཕྲོག་པས་ཤི་ཆུ་རུ་ཐོགས་པ་རེད། ཆུ་དེས་སེམས་ཅན་མང་པོའི་སྲོག་འཕྲོག་ནས་ཨ་ནི་ཤི་ཆུ་ལབ་པ་རེད་ཟེར་ཡ་དེ་འདྲ་སྒྲོབ་བཤད་རྫུན་མ་དེ་འདྲ་བརྒྱབ་ནས། རེད་བ། ད་དངོས་གནས་བྱས་ན། ཆུ་དེ་ལ་ད་མི་སེམས་ཅན་འདྲ་ཤོར་ནས་ཤི་གི་ཡོད་ཀྱི་རེད་དེ། རྩ་བའི། ཆུ་དེ་མེད་ན་སེམས་ཅན་དེ་གས་དེ་དེ་རུ་ཆགས་སྐོར་ཐུབ་ཀྱི་མ་རེད་བ། རྦད་དེ་ཆུ་ལ་བརྟེན་ནས་ད་འཚོ་གི་ཡོད་རེད། སེམས་ཅན་མང་པོའི་སྲོག་བསྐྱབས་པ་རེད། སེམས་ཅན་མང་པོ་དེ་ལ་བརྟེན་ནས་འཚོ་གནས་བྱེད་ཀྱི་ཡོད་རེད་མ་གཏོགས། དེ་བསད་པ་དང་ཤི་བའི་གྲངས་ཚད་བསྡུར་ཡས་སྐོར་ཡོད་མ་རེད་བ། ད་དུང་། དེ་འདྲས་སྒྲོབ་བཤད་རྒྱག་མཁན་དེ་འདྲ་ཡོད་རེད་ཟེར། ཤི་ཆུ་ཐོགས་སོ་ཁུངས་མེད། ཁུངས་ལུང་མེད་པའི་སྣང་བ་གང་དྲན་གྱི་རིགས་འདི་གས་དེ། ལུང་དང་རིགས་པས་བརྒལ་བའི་གཡམ་བཤད་ཟེར། ད་ལུང་དང་རིགས་པ་གིས་བརྒལ་བའི་གཡམ་བཤད་ཟེར་དུས་མི་ག་རེ་ལབ་ནས་འདི་ལ་བསམ་བློ་མ་བཏང་པ་མཉམ་པོ་བཤད་ཡ་གི་སྐད་ཆའི་བཟོ་འདྲ་དེ་འདྲ་དེ། ཡི་གེའི་ལམ་དུ་ཅིས་ཀྱང་འཛེམ་ངེས་སོ་ཟེར། ད་ཁ་ནས་ད་མི་སོ་སོ་ག་རེ་བཤད་བཤད་བཤད་ཆོག་གི་རེད་དེ། ཡི་གེ་སྒང་ལ་བྲིས་པ་ཡིན་ན་མི་གཞན་དག་ལམ་ལོག་ལ་ཁྲིད་ཡ་གི་ཉེན་ཁ་ཞེ་པོ་ཡོད་རེད་བ། ཁ་ནས་བཤད་པ་ད་ཏོག་ཙམ་དྲག་གི་རེད་བ། ད་མ་ཤེས་པ་མི་དོགས་སློང་ར་དེ་འདྲ་ཡི་གེ་སྒང་ལ་བྲིས་པ་ཡིན་ན་དེ་ལོ་རྒྱུས་སྒང་ལ་བསྡད་ན། ཨ་ནི། མགོ་གི་ཉེས་པ་ཞེ་པོ་བསགས་ཀྱི་རེད་བ། དེ་འདྲ་ཡིན་ཙང་ཡི་གེའི་ལམ་དུ་ཅིས་ཀྱང་འཛེམ་ངེས་སོ། ད་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་རེད་ཟེར། འོ་དེ་ད་ས་ར་བཏགས་སྲ་གི་སྐོར་རེད་ད། དེ་མཚམས་བཞག་ཆོག་གི་བྱེད། འོ་ལགས་སོ། ད་དེ་ནས་16པ་དེ་ལ་མུ་མཐུད་བྱས་ལ་སྟོད་སྐད་ཀྱི་ཁྱད་ཆོས་གནད་འགག་ཆེན་པོ་གཅིག་ཞུ་ཡག་ཡིན་ཟེར། ད་དེ་ཁ་སང་གོང་མ་དེ་ལ་ང་ཚོས་ས་ར་བཏགས་སྲ་གི་བརྗོད་སྟངས་སྐོར་ཞུས་པ་ཡིན་པ། ས་ར་བཏགས་ཀྱི་བརྗོད་སྟངས་སྐོར་མི་འདྲ་བ། ད་ད་རེས་འདི་ལ་ཡ། ད་དེ་ལ་སྟོད་སྐད་ཀྱི་རྗེས་འཇུག་ག་ང་གཉིས་དབྱངས་ཨེ་དང་འཕྲད་སྐབས་དབྱངས་ཨེ་དོར་བའམ་ཨི་ལ་བསྒྱུར་ནས་བརྗོད་པ་ཟེར་ཅིག་བཤད་འདུག་ཨ། ད་དེ་ལ་སྟོད་སྐད་ལ་དེ་འདྲ་རེད། ཏན་ཏན་རེད་དེ། དོན་དུ་ལ་སྟོད་ཙམ་མ་ཡིན་པ། མདོ་དབུས་ཁམས་གསུམ་གྱི་ཡུལ་གྲུ་མང་པོའི་སྐད་ལ་ཡང་ཁྱད་ཆོས་འདི་ཡོད་པ་བཟོ་ཅིག་འདུག་མ་ཟད་འདིའི་སྐོར་འདི་ད་འདི་འདི་འདྲ་རེད་ཤག་གནད་འགག་འདི་འདི་རེད་ཤག་མཚམས་འདི་འདི་རེད་ཤག་ཟེར་ཡ་ཅིག་ད་ལྟ་བར་དུ་དེབ་གཞན་དག་ནང་གསུངས་པ་མཇལ་མ་སོང་། ད་གཅིག་ཟེར་ན་ཡང་གསུངས་ཡོད་མདོག་ཁ་པོ་རེད། གཅིག་ཟེར་ན་མེད་པ་ཡིན་སྲིད། ད་ད་ལྟ་བར་དུ་ང་རང་ལ་མཇལ་མ་སོང་། བྱས་ཙང་། འདི་ཡིས་ང་རང་ངོས་ནས་ད་ཅིག་གནད་འགག་ཆེན་པོ་ར་ཅིག་དང་ཅིག་ང་རའི་རིག་པ་ར་ཅིག་ཨོ་ཙི་རིག་པའི་རྩལ་བཏོན་ནས་ད་གང་ལྟར་ཅིག་དཀའ་ལས་ར་ཅིག་ཨོ་ཙི་བརྒྱབ་ནས་ད་ང་རང་ཅིག་འདི་ཤེས་དུས་ག་ལ་ད་དེ་འདྲ་རེད་འདུག་ཡག་པོ་ཞེ་པོ་བྱུང་། ད་དེ་རིང་ཡག་པོ་ཞེ་པོ་ཤེས་བྱུང་། ད་འདི་ཕར་ཅིག་མི་མང་ཚོ་གིས་ཧ་གོ་ན་ཞེ་པོ་ཕན་ཐོགས་ས་རེད་བསམ་པ་ར་དེ་འདྲ་ཏོག་ཙི་ཅིག་ཁྱད་པར་ཆེ་ས་བྱུང་ས་ཅིག་འདི་རེད། ད་ལ་སྟོད་སྐད་ཀྱི་ཡང་ད་སྐུང་ཡིག་སྐོར་འདི་ཕུད་པའི་ཅིག་གནད་འགག་ཅིག་འདི་རེད། རྒན་ལགས་ཁ་ཤས་ཀྱིས་འདི་རང་གི་རིག་པ་ཞེ་པོ་ཅིག་ཡག་པོ་བཏང་ཤག་ཟེར་དེ་འདྲས་གསུང་མཁན་བྱུང་། ད་འདི་ལ་ཡང་འདི་གསུངས་ཞུས་ཡོད་རེད། རྗེས་འཇུག་ག་དང་ང་གཉིས། རྗེས་འཇུག་ག་དང་ང་གཉིས་དབྱངས་ཨེ་དང་འཕྲད་དུས་ཟེར་ན་དབྱངས་འགྲེང་བུ་དང་འཕྲད་དུས་ཟེར་གྱི་ཡོད་རེད་ད། ད་དབྱངས་ཀྱི་མཚོན་རྟགས་འགྲེང་བུ་རེད་བ། དབྱངས་ཀྱི་མཚོན་རྟགས་འགྲེང་བུ་དང་འཕྲད་དུས་ག་ལ་དབྱངས་ཨེ་དེ་མེད་པ་ནང་བཞིན་དོར་བ་ཡང་མིན་ན་དབྱངས་ཨེ་དེ་ཨི་ལ་བསྒྱུར་བྱས་བརྗོད་ཡག་ཅིག་ཡོད་རེད། ད་འདུག་སེ་བཤད་དུས་ཏོག་ཙམ་རྙོག་དྲ་ཚ་པོ་ཡོད་ཀྱི་རེད། རྒྱབ་ལོགས་དཔེ་བརྗོད་དང་སྦྲགས་ནས་བཤད་ན་ལས་སླ་པོ་ཞེ་པོ་རེད། ད་འདི་ལ་ཡ། སྤྱིར། ད་སྤྱིར་བཏང་གི་བྱས་པ་ཡིན་ན་བསམ་ཚུལ་གང་བྱུང་བ་ཇི་མ་ཇི་བཞིན་ངག་ནས་བརྗོད་ཐུབ་པ་དང་ཡིག་ཐོག་ཏུ་འགོད་ཐུབ་པ་དེ་སྐད་ཡིག་གི་ནུས་རྩལ་དང་དགོས་དམིགས་མཐར་ཐུག་དེ་ཡིན་ལ། ད་ང་ཚོས་ཁ་ནས་ག་རེ་ལབ་སྙིང་བྲོ་བ་ཅིག་ག་རེ་བཤད་སྙིང་བྲོ་བ་དེ། ངག་ཐོག་ནས་སེམས་ལ་ག་རེ་བསམ་པ་དེ་རེད་བ། སེམས་ལ་ག་རེ་བསམ་པ་དེ་ཁ་ནས་ཕར་ཡག་པོ་བྱས་བཤད་ཐུབ་པ་བྱས། ཡང་མིན་ན་ཡིག་ཐོག་ཏུ་ཏག་ཏག་བྲིས་ཐུབ་པ་ཡིན་ན་ད་དེ་སྐད་དང་ཡི་གེ་གི་ནུས་པ་ད་མཐར་ཐུག་དེ་ད་ཁོ་རེ་དགོས་ཡ་ར་དེ་འདི་རེད། ད་དེབ་ཀློག་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན་རེད་བ། ཀློག་པ་པོའི་ངོས་ནས། ཇི་སྲིད་ཡིག་མཁན་གྱི་བསམ་ཚུལ་དང་ཉེ་བར་བཅར་ཐུབ་ན་དེ་སྲིད་ལྟ་ཀློག་གི་ནུས་པ་ཆེ་བ་ཆེས་ཆེར་མངོན་ཐུབ་ཟེར། ད་དེབ་ཀློག་མཁན་ཅིག་ཡིན་པ་ཆ་བཞག་ན། ག་རེ་ཟེར་ན། རྩོམ་པ་པོ་ད་ཕར་དེབ་བྲིས་མཁན་ཅིག་ཡོད་རེད། ཁོ་གི་བསམ་ཚུལ་དང་ག་ཚོད་ཀྱི་ཐག་ཉེ་འགྲོ་ཐུབ་ན་ཁོའི་ལྟ་ཀློག་གི་ནུས་པ་དེ་ཡག་ག་ཡོད་པའི་རྟགས་རེད། རེད་བ། ག་ཚོད་ཀྱི་ད་ཅིག་ཁོའི་ཕར་དེབ་བྲིས་མཁན་དེ་གི་བསམ་ཚུལ་གོ་ག་ཚོད་ཀྱི་ཐག་ཉེ་འགྲོ་ཐུབ་ན་དེ་ལྟ་ཀློག་གི་ནུས་པ་དེ་ཡག་ག་ཡོད་པ། སྐད་ཆ་ར་ཅིག་ཉན་པ་ཡིན་ན། ཕ་ནང་གི་བཤད་མཁན་དེ་གི་བསམ་ཚུལ་གོ་ག་ཚོད་ཡག་ག་རྟོགས་ཐུབ་པ་དེ་ཚོད་ཀྱི་ཁོ་གི་སྐད་ཆ་ཉན་ཡག་གི་ནུས་པ་དེ་ཡག་ག་ཡོད་པ་ཅིག་དེ་འདྲ་ར་ཅིག་རེད་བ། ད་སྐད་དང་ཡི་གེ་གཉིས་ཡིན་པ་ཆ་བཞག་ནས། སྐད་དང་ཡི་གེ་གཉིས་ཇི་ཙམ་གྱིས་ཐག་ཉེ་བ་དེ་ཙམ་གྱིས་དགེ་མཚན་ཆེ་བ་ཡོད་མོད། ད་སྐད་དང་ཡི་གེ་གཉིས་ཡིན་པ་ཆ་བཞག་ནས་ག་ཚོད་ཀྱི་ཐག་ཉེ་ཡོད་པ་ཡིན་ན་དེ་ཚོད་ཀྱིས་ག་རེ་ཟེར་ན་ཡག་ག་འདི་ཏན་ཏན་རེད། རེད་བ། རེད་དེ་ད་ག་རེ་ཡོང་དགོས་རེད་ཟེར་ན་དེ་ཙམ་གྱིས་དེ་དགེ་མཚན་ཆེ་བ་ཡོད་མོད། སྐད་ཀྱི་ཁོར་ཡུག་དང་རིག་གནས་དར་ཞན་སོགས་ཀྱི་གནས་ཚུལ་དམིགས་བསལ་གྱི་དབང་གིས་ད་སྐད་ཀྱི་ཅིག་མཚམས་རེ་དར་གྱི་རེད། མཚམས་རེ་རྒུད་ཀྱི་རེད། དེ་འདྲའི་གནས་ཚུལ་དང་། ཨ་ནི་ཁོར་ཡུག་ལ་སོགས་པ་དམིགས་བསལ་གྱི་དབང་གིས་སྐད་དང་ཡི་གེ་གཉིས་ལ་ཡང་དབྱེ་བ་བྱུང་བ་དེ་འདྲ་ཡོད་རེད། ད་སྐད་ལ་དེ་འདྲ་ལབ་དགོས་ཀྱི་ཡོད་ཙང་ཡི་གེ་བྲིས་དུས་ག་ལ་དེ་འདྲ་ཡིན་པ་ཟེར། དེ་འདྲ་གི་ཁྱད་པར་ཡོད་པ་དེ་འདྲ་ཡོང་གི་ཡོད་རེད། ད་འདི་ཞུ་ཡ་འདི་ཐེངས་ཀྱི་གོང་ལ་ཞུས་པ་ད་ག་རེད། དཔེ་ཆ་བཞག་པ་ཡིན་ན་དབྱངས་ཨེ་དང་རྗེས་འཇུག་ང་སྦྱོར་བའི་ཚེ། ད་རྗེས་འཇུག་ག་ང་གཉིས་ཞུས་པ་རེད་བ། རྗེས་འཇུག་ག་ང་གཉིས་ནས་རྗེས་འཇུག་ང་སྦྱོར་བའི་ཚེ་ལ། དབྱངས་ཨེ་དང་རྗེས་འཇུག་ང་ཐུག་པ་ཡིན་ན་ག་རེ་ཟེར་བ། ཨེང་ཟེར་ཡ་ཅིག་མ་གཞི་ཐོན་གྱི་མ་རེད། ཨ་འགྲེང་བུ། དབྱངས་ཨེ་གི་སྒྲ་དེ། འགྲེང་བུ་གི་སྒྲ་དེ་དབྱངས་ཨེ་རེད་བ། ཨེ་རེད་བ། ཨེ་དང་རྗེས་འཇུག་ང་གཉིས་ཐུག་ན་ཨེང་། ཨེང་ཟེར་སྐད་ཆེན་པོ་རྒྱབ་ཟེར་ན་རྒྱག་ཐུབ་ཀྱི་མ་རེད། ཁོ་ལ་སྣ་བུག་གི་སྒྲ་ཡོད་རེད། སྣ་སྒྲ་ཡོད་རེད། ཨེང་ཟེར་དེ་སྣ་བུག་ནས་སྣ་སྒྲ་ཡོང་གི་ཡོད་དེ། ཨེང་ཟེར་དེ་སྒྲ་ཆེན་པོ་འདོན་ཐུབ་ཀྱི་མ་རེད། བྱས་ཙང་སྣ་སྒྲ་ཙམ་ལས་སྒྲ་དྲག་ཅིང་མཐོ་བ་འདོན་མི་ཐུབ་པས་ན། ཨ་ནི། གྲངས་ཚད་སོགས་ལོན་པའི་གདེང་ཟེར་སྦྱོར་བ་ད། དེ་ལ་ཡང་ང་ཚོས་ལ་ད་བཏགས་ལྡ་འགྲེང་བུ་ལྡེ་ང་ལྡེང་རེད་དེ། ལ་ད་བཏགས་ལྡ་འགྲེང་བུ། འགྲེང་བུ་འདི་ལ་ཨེ་གི་སྒྲ་ཡོད་རེད། འགྲེང་བུ་ཡིན་ན། ཁོ་ཨེ་གི་སྒྲ་ཡོད་རེད། ཨེ། ལ་ད་བཏགས་ལྡ་འགྲེང་བུ། ལ་ད་བཏགས་ལྡ་འགྲེང་བུ་ལྡེ་ཟེར་ཨེ་གི་སྒྲ་ཡོད་རེད་བ། དེ་དང་རྗེས་འཇུག་ང་ཐུག་དུས་ལྡེང་ཟེར་ལྡེང་ཟེར་རེད། ལྡེང་ཟེར་དེ་ངག་ནས་བརྗོད་བདེ་བོ་མེད་ཙང་ཨ་ནི་ང་ཚོའི་ཁ་སྐད་ལ་འདང་ཟེར་ལབ་ཀྱི་རེད། འདང་སོང་ཟེར། ད་འདང་སོང་ཟེར། གྲངས་ཀ་ཡར་ཚད་ལོངས་སོང་ཟེར་དེ་ལ་འདང་སོང་ངས་ཟེར་ན་འདང་སོང་ཟེར་རེད། དབྱངས་ཨེ་དོར་ནས་བརྗོད་པ་ལ་ཡིག་ཐོག་ཏུ་དེ་གཉིས་ཀ་གདམ་ང་ཡིན་པས་སོ་ཅེས་ལབ་ཀྱི་རེད། ལྡེང་དང་འདང་གཉིས་ཀ་བྲིས་ཀྱི་རེད། གཉིས་ཀ་དོན་དག་གཅིག་ཡིན་པས་སོ། དངོས་གནས་བྱས་པ་ཡིན་ན། དང་པོ་ལྡིང་དེ་རང་ཡིན་ས་རེད། ད་ དེ་ཕྱིས་སུ་ཁ་སྐད་ལ་ཤོར་ནས་ད་ངས་བྲིས། ཨ་ནི་ཁོ་ཚིག་མཛོད་ལ་འཁོད། དེ་འདྲ་བྱས་པ་མེད་འགྲོ་བསམ་གི། དེ་བཞིན་དབྱངས་ཨེ་དང་རྗེས་འཇུག་ག་སྦྱོར་བའི་སྐབས་ལ་ཡིན་པ་ཆ་བཞག་ནས། དབྱངས་ཨེ་དང་རྗེས་འཇུག་ག་ཐུག་ན་ཨེག་ཟེར་འགག་འགྲོ་མཁན་ཅིག་མ་གཏོགས་སྒྲ་ཕར་གསལ་པོ་རིང་པོ་མཐོ་པོ་འདོན་ཐུབ་ཀྱི་མ་རེད། ཨེག་ཟེར་སྒྲ་དུམ་དུམ་འགག་འགྲོ་མཁན་ཅིག་ཐོན་གྱི་རེད། ཨ་འགྲེང་བུ་ཨེ་ཁ་ཨེག་ཡིན་ན་ཨེག་ཟེར་བ། ཨ་འགྲེང་བུ་ཨེ་ཁ་ཨེག་གི་སྒྲ་དེ་སྐད་ཆེན་པོ་བརྒྱབ་ནས་ཕ་ནང་གི་གོ་བ་ཅིག་དེ་བ་ཀུང་ལི་1་ཙམ་ཅིག་གི་ས་ལ་གོ་བ་ཅིག་སྐད་རྒྱོབ་ད་ཟེར་ན་ཨེག་ཟེར་རྒྱག་ཐུབ་མ་རེད། ད་འགྲེང་བུ་དེ་གཡུག་བཞག་ན་ཨག་ཟེར་ཡང་ལྟོས་བཅས་ཀྱི་སྒྲ་སྐད་ཆེ་འདོན་ཐུབ་ཀྱི་རེད། ཨག་ཟེར་དེ་ཨེག་དང་ཨག་གཉིས་ཡིན་པ་ཆ་བཞག་ན། ཨེག་ཅེས་སྒྲ་འགག་འགྲོ་བ་ལྟ་བུ་ལས་སྒྲ་དྲག་ཅིང་མཐོ་བར་བརྗོད་མི་ནུས་པས། བརྗོད་མི་ཐུབ་པས། དུས་ངེས་ཅན་ལ་ཡོང་བའི་བར་ཆད་ཀྱི་དོན་ལ། ད་ལོ་12་12་ནས་ང་ཚོ་བར་ཆད་ཡོང་ཡ་ཅིག་ཡོད་རེད་བ། དེ་ལ་ཡ་ཀེག་ཟེར། ཡི་གེ་ལ་དངོས་གནས་བྱས་ན་ཀེག་རེད། ས་ཀ་བཏགས་སྐ་འགྲེང་བུ་ཀེ་ག་ཀེག། 13་བྱིས་པའི་ཀེག་ཟེར། 25འི་ཀེག་ཟེར། ཀེག་ཟེར་གི་རེད། 37གྱི་ཀེག་ཟེར་རེད། ཁ་སྐད་ལ་ཀེག་མ་ལབ་བྱས་ཀག་ཟེར་གི་རེད། ད་འགྲེང་བུ་དང་རྗེས་འཇུག་ག་ཐུག་པ་རེད་བ། ཁོ་གཉིས་ཐུག་ཙང་ཨ་ནི། ཀེག་ཟེར་སྒྲ་དེ་འདོན་བདེ་བོ་མེད་ཙང་ཀག་ཟེར་ན་ཕར་འདོན་བདེ་བ་སྒྲ་ཆེ་འདོན་ཐུབ་རེད། ཀེག་ལས་ཀག་ཟེར་དེ་སྒྲ་གསལ་བ་འདོན་ཐུབ་པ་དང་དེ་འདྲ་གི་ཁྱད་པར་བྱས་ནས་ཨ་ནི་ཡང་འགྲེང་བུ་དེ་མེད་པ་ནང་བཞིན་བྱས་ཀག་ཟེར་ལབ། ད་དེང་སང་ཡིག་ཐོག་ལ་ཚིག་མཛོད་དང་དེ་གའི་ནང་ལོགས་ལ་ཀེག་དང་ཀག་གཉིས་ཀ་དོན་དག་གཅིག་པ་རེད་ཟེར། ཀེག་གི་ས་ཀ་བཏགས་སྐ་འགྲེང་བུ་ཀེ་ག་ཀེག་ཟེར་ན་ཀག་གི་འབྲི་ཚུལ་གཞན་ཟེར་མཁན་བཟོ་འདྲ་ཅིག་ཡང་མིན་ན་ས་ཀ་བཏགས་སྐ་ཁ་སྐག་ཟེར་དེ་ཚིག་མཛོད་ལ་བལྟས་ན་ཀེག་གི་འབྲི་ཚུལ་གཞན་ཟེར་མཁན་བཟོ་འདྲ་ཅིག་དེ་འདྲའི་དོན་དག་ག་བ་རེད། དེ་གང་རུང་གདམ་ང་བྱས་ནས་དོན་ཡོང་གི་འདུག་ཨ་ཟེར། ད་དེ་གོང་དེ་ད་དེ་འདྲ་ལུང་དྲངས་པ་ཙམ་ཞིག་རེད། ད་རྒྱབ་ལོགས་དེ་ཟེར་ཨ། ལ་སྟོད་ཀྱི་ཡུལ་ཕལ་མོ་ཆེ་དང་མངའ་རིས་སྤུ་ཧྲེང་སོགས་ལ། སྤུ་ཧྲེང་ཟེར་མ་རེད། སྤུ་ཧྲང་ར་ཅི་རོ། སོགས་ལ་ནི་དེའི་རིགས་ཧ་ཅང་མང་སྟེ་ཟེར། དེ་ཚོའི་གི་རིགས་མང་པོ་ཞེ་པོ་ཡོད་རེད་ཟེར། ད་དེ་འདྲ་དེ་དབྱངས་ཨེ་དང་རྗེས་འཇུག་ག་ཐུག་ན་ཡང་མིན་ན་ང་ཐུག་ན་དབྱངས་ཨེ་དོར་བྱས་དབྱངས་འགྲེང་བུ་དེ་གཡུག་བཞག་པ་ན་མེད་པ་ནང་བཞིན་བྱས་ལབ་ཡ་བྱེད་རོགས། དབྱངས་ཨེ་དང་རྗེས་འཇུག་ང་འཕྲད་སྐབས་དབྱངས་ཨེ་དོར་ནས་བརྗོད་པ་དཔེར་ན་ཟེར། དཔེ་ཆ་བཞག་པ་ན། ཁ་སྐྱེངས་ཟེར་དེ་ལ་ཁས་བསྐྱངས་ཟེར་རེད། སྣོད་སོགས་ཆུས་ཁེངས་པ་ལ་ཁེངས་པ་ཟེར་རེད། ཁེངས་པ་ལ་ཁེངས་པ་ཟེར་རེད། ཁེངས་སོང་མ་ལབ་བྱས་ཁེངས་སོང་ཟེར་འདུག་ཨ། འགྲེང་བུ་མེད་པ་ནང་བཞིན་བྱས་ལབ་ཀྱི་འདུག་ཨ། ང་དང་ཐུག་ན་རྗེས་འཇུག་ང་ཡིན་ན་འགྲེང་བུ་མེད་པ་ནང་བཞིན་བྱས་ཁེངས་སོང་ལ་ཁེངས་སོང་། སྟེང་དང་འོག་གི་སྟེང་དེ་ལ་སྟེང་། ལན་གྲངས། ག་ས་ལན་གྲངས་ཀྱི་དོན་སྟོན་པའི་ཐེངས་ལ་ཐེངས། ཐེངས་མང་པོ་ལ་ཐེངས་མང་པོ་ཟེར་བ། རྐང་པ་ཐེངས་པ་ཟེར། རྐང་པ་ཐེངས་ཟེར་དེ་རྐང་པ་གཅིག་རྐང་པ་ཡ་གཅིག་ལ་སྐྱོན་ར་བྱས་ནས་རྐང་པ་ཐེངས་ཙི་ཐེངས་ཙི་བྱས་དེ་ལ་རྐང་པ་ཐེངས་པ་ཟེར་གི་རེད། ཚད་ལོངས་པའི་དོན་གྱི་ལྡེངས་པ་ཟེར་དེ་ལ་ལྡེངས་པ་བྱས། ད་མ་ཎི་འདྲེན་ཡག་གི་ཕྲེང་བ་རེད། དངོས་གནས་བྱས་ན་འགྲེང་བུ་དེ་ཡོད་རེད། ཕྲེང་བ་རེད་དེ། རྗེས་འཇུག་ང་དང་ཐུག་ན། འགྲེང་བུ་མེད་པ་ནང་བཞིན་བྱས་ལབ་བྱས་ཕྲེང་ང་ཟེར་རེད། ཕྲེང་ང་ཟེར། ད་ང་དེ་ད། ཁ་སང་གོང་ལ་ཞུ་ཡག་གི་ཕྲེང་བ་དང་ང་གཉིས་རྗེས་འཇུག་མིང་མཐའ་ལ་བཏང་ཡ་དེ་རེད་བ། སེམས་ཕྲེང་བ་ལ་སེམས་ཕྲེང་བ། ཡར་ལངས་པའི་དོན་དག་གི། ཡར་ལངས་པའི་དོན་གྱི་ཞེ་ས་དེ་ལ་དངོས་གནས་བྱས་ན་བཞེངས་རེད་བ། བཞེངས་རེད་དེ་བཞེངས་ཟེར་རེད། དགོན་པ་དང་དེ་འདྲ་བསྐྲུན་པའི་ཞེ་ས་དེ་ལ་བཞེངས་ཟེར། དགོན་པ་བཞེངས་ཟེར། ཡི་གེ་བྲིས་དུས་བཞེངས་རེད། ད། དཔེ་ལ་སྟོད་ཀྱི་སྐད་ལ་འགྲེང་བུ་གཡུག་རེད་ཟེར་ཡ་བྱས་ནས་མཐའ་གཅིག་ཏུ་འགྲེང་བུ་གཡུག་ན་འགྲིག་གི་མ་རེད། མཚམས་དེ་རྙེད་དགོས་ཡ་གལ་ཆེན་པོ་ཞེ་པོ་རེད། རྗེས་འཇུག་ང་དང་རྗེས་འཇུག་ག་ཐུག་ན་མ་གཏོགས་ཡ་འགྲེང་བུ་གཡུག་གི་མ་རེད་ད། རྗེས་འཇུག་ང་དང་ཐུག་དུས་ཨ་ནི་བཞེངས་པ་རེད་ཟེར་ལ་བཞེངས་པ་རེད་ཟེར་ཁ་ནས་ལབ་དུས་རེད་བ། བཞེངས་མཛད་ལ་བཞེངས་མཛད། ཐོབ་པའི་རྣམ་པ་མཚོན་པའི་ད་ལྟ་ང་ཚོ་ཡ་གཟེངས་ཟེར་ཡ་དེ་ལ་བཟང་ཟེར་རེད། གཡས་རི་གཡས་ལ་བཟང་བཟང་ཟེར། སྔོན་བྱས་ན་ཟིང་ཟིང་རེད། གཟེངས། ག་འོག་ས་འགྲེང་བུ་གཟེ་ང་ས་གཟེངས་དེ་ཡ་ཐོབ་པའི་དོན་དག་རེད། སེམས་ཡེངས་པ་ལ་སེམས་ཡངས་པ་ཟེར། རིངས་པ་ལ་རངས་པ་ཟེར། ད་འཁྱག་རངས་ཐེབས་ཟེར་ར་རངས་ཟེར། དོན་དངོས་བྱས་ན་རིངས་རེད། ཐོ་རེངས་ལ་ཐོ་རངས་ཟེར་བ། མི་ཕོ་ར་ང་མོ་ར་ང་ཟེར་དེ་ལ་རེངས་རེད། དངོས་གནས་བྱས་ན་ར་འགྲེང་བུ་རེ་ང་རེངས། ཕོ་རེངས་མོ་རེངས་རེད་དེ། ང་ཚོའི་ལུང་པའི་སྐད་ལ་ཕོ་རངས་མོ་རངས་ཟེར་རེད། གུང་སེང་ལ་གུང་སང་ཟེར་རེད། རེད་བ། ཨ་ནི་ཧྲང་ངེ་ཟེར་དེ་ལ་ཧྲང་ངེ་ཟེར་རེད། ཧྲིང་ངེ་རེད། དངོས་གནས་བྱས་ན་ཧྲིང་རེད་བ། བ་དེ་མ་ཧྲང་ངེ་ཟེར། གོས་ལོག་ཅན་མ་གོན་པ་ལ་ཡང་མིན་ན། ཧྲང་ངེ། ཕྱུ་པ་མ་གོན་པ་ལ་ཧྲང་ངེ་བྱས་འགྲོ་གི་ཟེར། ང་ཚོས་དེ་བ་ཧྲང་ངེ་ཟེར། ཧྲང་ཟེར་འགྲེང་བུ་མེད་པ་ནང་བཞིན་བྱས་ལབ་དགོས་རེད། སོགས་དང་ཟེར། ཡང་དེའི་རིགས་འགའ་ཞིག་རྗེས་འཇུག་ང་ཡིན་པ་དང་དབྱངས་ཨེ་ཐུག་པ་གཉིས་ཟེར་བ་དང་འགའ་ཞིག་དབྱངས་ཨེ་ཡི་ཚབ་ཏུ་ཨི་སྦྱར་ནས་བརྗོད་ན་བརྗོད་པ་དཔེར་ན་ཟེར། ད་ཡང་ད་འགྲེང་བུ་དེ་ང་དེང་ཟེར་སོང་བསྡད་ན། དྭངས་སང་ཟེར་བྱས་འགྲེང་བུ་མ་གཡུག་པ་བྱས། འགྲེང་བུ་དེ་གི་གུ་ལ་བསྒྱུར་བྱས་དེང་སང་། དཔེར་ན་གཟེངས་བསྟོད་ཟེར་དེ་ལ། གཟེངས་བསྟོད་ཟེར་གཟེངས་ཟེར་བ། ད་དེ་ལ་ཡང་འགྲེང་བུ་ཕར་གཡུག་བྱས་བཟང་བསྟོད་ཟེར་མ་ལབ་པ་བྱས། འགྲེང་བུ་དེ་གི་གུ་ལ་བསྒྱུར་བྱས་གཟེངས་བསྟོད་ཟེར་སོང་འདྲ་དང་། ཨ་ནི་སེང་གེ་ལ་ས་འགྲེང་བུ་སེ་ང་སེང་སེང་གེ་རེད། དབྱངས་ཨེ་དོར་བྱས་སང་གེ་ཟེར་མ་ལབ་པ་བྱས། ཡང་དབྱངས་ཨེ་དེ་ཨི་ལ་བསྒྱུར་བྱས་སེང་གེ། རེད་བ། གདེང་འཇོག་དང་གདེང་ཚོད་ཟེར་དེ་ལ། གདེང་འཇོག་དང་གདེང་ཚོད་ཟེར་དེ་ལ། གདེང་དེ་ལ་གདེང་ཟེར་འགྲེང་བུ་མ་ལབ་བྱས་ཨི་ལ་བསྒྱུར་བྱས་གདེང་ཟེར་ལབ་ཀྱི་རེད། སོགས་སོ་ཟེར་བྱས། ད་དེ་མཚམས་འདི་གཅིག་ད་མ་འགྲེལ་བཤད་འདི་གསལ་པོ་བྱུང་ཡོད་ན་མེད་ན། རྣམ་པ་ཚོས་གསལ་པོ་མཁྱེན་ཡོད་ན་མེད་ན། ད་དེ་དང་གཅིག་པ་ཡིན་པ་དེ་གྱི་དབྱངས་ཨེ་བྱས། ཡང་རྗེས་འཇུག་གོང་ལ་ཡང་རྗེས་འཇུག་ང་རེད་བ། ད་རྗེས་འཇུག་ག། དབྱངས་ཨེ་དང་རྗེས་འཇུག་ག་འཕྲད་ཚེ་དབྱངས་ཨེ་དོར་ནས་བརྗོད་པ། དབྱངས་ཨེ་དེ་འགྲེང་བུ་དེ་མེད་པ་ནང་བཞིན་བྱས་ལབ་ཡ། དཔེར་ན་ལོ་ཡི་ཀེག་ལ་བཀག་བྱས་རེད་བ། ཀེག་ལ་བཀྱག་བྱས། དོན་དག་གཅིག་པ་རེད། ཀེག་དང་ཀྱེག་ཟེར་རེད། སྔ་མ་ཡིན་ན། ཨ་ནི་དེ་ཁ་སྐད་ཀྱི་དབང་དུ་ཤོར་ནས་བཀག་དང་བཀྱག་ཟེར་དེ་ཚོ་བར་ཆད་ཀྱི་དོན་ལ་འཇུག་ཡོད་པ་དེ་ཡོང་གི་རེད། ད་དེ་ནས་བར་ཆད་ཀྱི་དོན་ལ་འཇུག་ཡ་དེ་རྒྱུན། གེགས་ཟེར་དེ་ལ་ང་ཚོས་ག་ཟེར་རེད། འགྲེང་བུ་དེ་དབྱངས་འགྲེང་བུ་དེ་རྗེས་འཇུག་ག་དང་ཐུག་དུས་འགྲེང་བུ་མེད་པ་ནང་བཞིན་བྱས། ག་བར་ཆད་ཟེར་ག་ཟེར་རེད། དངོས་གནས་བྱས་ན་ག་འགྲེང་བུ་གེ་ག་ཟེར་གེགས་རེད། གེགས་རེད། དངོས་པོ་སོགས་ཡར་མགྱོགས་པས་འདེགས་པའི་དོན་དག་ལ་བདག་པ་ཟེར་རེད། བཏེག་པ་ལ་བཏག་པ་ཟེར་རེད། ཆུ་སོགས་ཁེགས་པ་ལ་བཀག་ནི་ཁེགས་པ་དེ་ལ་ཁག་པ་ཟེར་རེད། གྱེན་དུ་འཛེགས་པ་ལ་འཛག་པ་ཟེར་རེད། རི་འཛེགས་པ་མ་ལབ་བྱས་རི་འཛག་པ། འཛག་ཟེར་ཡ་དེ་ཨོ་ད་ཨེ་དེ་དོར་ཡ་དེ་རྗེས་འཇུག་ག་དང་ཐུག་ཚེ་རེད། རྟ་སོགས་སྤུ་མདོག་ཟེགས་པ་ཟེར་གྱི་ཡོད་རེད་བ། ཡི་གེ་བྲིས་དུས་ཟ་འགྲེང་བུ་ཟེ་ག་ཟེགས་ཟེགས་པ་བྲིས་པ་རེད། རྟ་གི་རྟ་དམར་པོ་ར་དེ་འདྲ་ལ། རྟ་གི་ཚོས་གཞི་ཟག་པ་ཟེར་བ་ང་ཚོས། ཟག་པ་ཟེར་དེ་ཡི་གེ་བྲིས་དུས་ཟག་པ་ཟེར་ཚིག་མཛོད་ལ་བཙལ་ན་རྙེད་ཀྱི་མ་རེད། ཟག་པ་ཟེར་བྲིས་ན་ནོར་བ་རེད། ཟ་འགྲེང་བུ་ཟེ་ག་ཟེགས་ཟེགས་པ་རེད། ཁ་ནས་ལབ་དུས་ཟག་ཟེར་ལབ་ཡ་དེ་ཨ་ནི་དབྱངས་ཨེ་དང་རྗེས་འཇུག་ག་ཐུག་ཙང་རེད། ཨ་ནི་ཆ་ཤས་ཆུང་ངུར་གྱུར་བ། གྱུར་ནས་འཐོར་བའི་དོན་ལ། ཆ་ཤས་ད་དཔེར་ན་རང་ལ་དངུལ་གཅིག་ཡོད་པ་ཡིན་ན། དངུལ་རྡོག་རྡོག་ར་ཅིག་དེ་སྒོར་མོ་100་ཐམ་པ་ཡོད་པ་ཡིན་ན། ཨ་ནི། ཁོ་ཉུང་རུ་ཉུང་རུ་གཅིག་ལ་ཏིག་ཙི་སྤྲད་ཏིག་ལ་ཁོ་ལ་རྡོག་རྡོག་བསྟན་ཡ་མེད་བྱས་དངུལ་དེ་འཐོར་སོང་བ་ཡིན་ན་དེ་ལ་དངུལ་ཟག་སོང་ཟེར། ང་ཚོའི་སྐད་ལ། བཙག་དང་སྨུག་ལ་ཟག་སོང་ཟེར། ཟག་སོང་ཟེར་ན་ཁོ་འཐོར་བའི་དོན་དག་རེད་དེ། ཡི་གེ་བྲིས་དུས་ཟེགས་རེད། ཟ་འགྲེང་བུ་ཟེ་ག་ཟེགས་ཟེགས། ཚིག་མཛོད་ལ་ཡིན་ན་ཟེགས་སུ་ཐོན་གྱི་རེད། ང་ཚོའི་ཁ་སྐད་ལ་ཟག་ཟེར་ཡ་དེ། ཨོ་ད་དབྱངས་ཨེ་དང་རྗེས་འཇུག་ག་ཐུག་ཙང་ཨ་ནི་ཟག་ལབ་རེད། དོན་དུ་ཟེགས་རེད། ཨ་ནི་ཐོགས་རེག་གི་རེག་པ་དེ་ལ་རག་པ་ཟེར་གྱི་རེད། བདེ་བར་གཤེགས་པ་ལ་གཤགས་པ་ཟེར་གྱི་རེད། གསེག་ལྟར་ལ་གསག་ལྟར་ཟེར། ང་ཚོས་ལ་གསག་ལྟར། སོགས་གཤམ་གྱི་ཞལ་རྙིང་གི་ཚིག་ནས་ཀྱང་དཔེ་མཚོན་མང་པོ་གསན་གཟིགས་ཐུབ་པས་འདིར་ཡིག་ཚོགས་ལ་འཇིགས་ཏེ་མ་དྲངས་སོ་ཟེར། ད་དེའི་གྲས་དེ་ང་ཚོའི་ཞལ་རྙིང་ལ་མང་པོ་གོ་གི་རེད་དེ། འདིར་བྲིས་པ་ཡིན་ན་མང་པོ་ཞེ་པོ་ཆགས་ཀྱི་རེད་བསམ་བྱས་ངས་བྲིས་མེད་ཟེར། ད་རྗེས་འཇུག་ག་ང་གཉིས་དབྱངས་ཨེ་དང་འཕྲད་ན་མ་གཏོགས་གཞན་གང་བྱུང་གིས་མི་འགྱུར་བས་མཚམས་འདི་འཛིན་དགོས་པ་གནད་འགག་ཆེ་བར་སྣང་སྟེ། དཔེར་ན་དེབ་ལ་དབ་ཟེར་སོགས་འདྲ། ཆེད་དུ་ལ་ཆེད་དུ་ཟེར། དབྱངས་ཨེ་ཡོད་པ་ཚང་མ་གཡུག་བྱས་དེབ་ལ་དབ་ཟེར་དང་ཆེད་དུ་ལ་ཆེད་དུ་ཟེར་བ་དང་ཟེར་བ་ལ་ཟར་བ་ཟེར་བ་སོགས་ནི་ཟེར་སྲོལ་མེད་དོ། དེ་འདྲ་ཟེར་སྲོལ་ཡོད་མ་རེད། བྱས་ཙང་ཡང་ལ་སྟོད་སྐད་ལ་དབྱངས་ཨེ་དོར་གྱི་རེད་གསུངས་བྱས། མཐའ་གཅིག་ཏུ་འདི་འདྲ་བཤད་ན་ཡོང་གི་མ་རེད། མཚམས་འདི་རྙེད་དགོས་ཡ་གལ་ཆེན་པོ་ཞིག་རེད། དེ། འདི་རིགས་ལ་སྟོད་ཕུད་པའི་ཡུལ་གཞན་གྱི་སྐད་ལའང་ཡོད་མེད་ཡོད་མོད། ད་ཡོད་རེད་ཟེར་བ་རེད། སྐད་ཡིག་གི་འབྲེལ་བའི་གནད་འགག་འདི་མ་མཁྱེན་པའི་དབང་གིས། ཕྱིས་སུ་སྐད་དང་ཡི་གེ་གཉིས་སོ་སོར་གྱེས་ཤིང་མཐར་ཚིག་མཛོད་འགར་ཡང་ནོར་བར་དོགས་ཏེ། དཔེར་ན་ལྷ་ས་བས་ཐད་སོང་དང་ཨ་མདོ་བས་འདང་རྒྱོབ་ཟེར་བ་ཡང་དོན་དུ་ཐེག་སོང་དང་གདེང་རྒྱོབ་ཡིན་པར་སེམས་པས་དཔྱད་དུ་གསོལ། ད་དཔྱད་པ་བྱེད་རོགས་གྱིས། ད་ཁོ་སྔོན་ལ་ཡ་གནད་འགག་འདི་མ་ཤེས་པ་བྱས། འདི་ཁྱད་པར་འདི་སྐད་དང་ཡི་གེ་བར་གྱི་ཁྱད་པར་འདི་ཡོད་པ་བྱས། ཁ་སྐད་ལ་གཅིག་དང་ཡི་གེ་ལ་ཡི་གེ་བྲིས་དུས་གཅིག་ཡོད་པ་བྱས། ཁ་སྐད་ཀྱི་དབང་དུ་ཤོར་ནས་ལྷ་ས་བས་ཕྱིན་པའི་དོན་དག་ལ་ཡ་ཐད་སོང་ཟེར་རེད། དངོས་གནས་བྱས་ན་ཐེག་ཟེར་ཡ་དེ་ཕྱིན་པའི་དོན་དག་ལ་གོ་གི་ཡོད་རེད་ལ། དེབ། ད་ཡི་གེ་རྙིང་པ་དེ་འདྲ་ལ་མང་པོ་ཐོན་གྱི་རེད། ཕྱིན་པའི་དོན་དག་ལ་ཐ་འགྲེང་བུ་ཐེ་ག་ས་ཐེག་དེ་ཐེག་ཟེར། ད་ཁོ་ཐེག་ཟེར་ལབ་ན་བརྗོད་བདེ་བོ་མེད་ཙང་ཐད་ཟེར་ལབ། ཐད་དེ་ཨ་ནི་ཐ་ད་ཐད་བྲིས། ཨ་ནི་ཚིག་མཛོད་སྒང་ལ་སླེབས་བྱས་ཕྱིན་པའི་དོན་དག་ལ་ཐད་ཟེར་སོང་འདྲ། ཕལ་ཆེར་དེ་དོན་དངོས་ཐོག་ལ་ཐེག་ཟེར་དེ་ཡིན་པ་བྱས། ད་དེ་གནད་འགག་དེ་མ་ཤེས་པ་བྱས་ནས་དེ་འདུག་སེ་སྐད་དང་ཡི་གེ་གྱེས་ནས་ཡི་གེ་གསར་པ་དེ་འདྲ་བྱུང་བ་ཡིན་པ་རེད་ཟེར། ཨ་མདོ་བས་བསམ་བློ་བསྐྱར་བསམ་ཐོངས་ཡིན། བསྐྱར་བསམ་ཡང་བསམ་ཐོངས་ཟེར་དེ་ལ་འདང་རྒྱོབ་ཟེར་རེད། དངོས་གནས་བྱས་ན་གདེང་ཟེར་ཡ་དེ་ཡིན་ས་རེད་ཟེར། ང་ཚོས་གདེང་ཕོབ་ཟེར་བསམ་བློ་བཏང་བའི་དོན་དག་ལ་དང་དཔྱད་པ་བྱས་པའི་དོན་དག་ལ་གདེང་ཟེར་ཅིག་ལབ་དགོས་རེད་བ། དེ་ཡིན་ས་རེད་དེ། དབྱངས་ཨེ་དང་རྗེས་འཇུག་ང་ཐུག་ན་དབྱངས་ཨེ་དོར་བྱས་གདེང་ལ་གདང་ལབ་ཀྱི་ཡོད་པ་དེ། མ་ཤེས་པ་བྱས་ནས་དེ་ཚིག་གསར་པ་ཅིག་བཟོས། འདི་ལ་ད་དུང་ག་རེ་ཨ་འོ་ད་ང་དང་རེ་ཅིག་བྲིས་དགོས་རེད། ད་ཁོ་རང་ཚོས་དེ་ཕལ་ཆེར་གཅིག་ཟེར་ན་དེ་འདྲ་ཡིན་ས་རེད། ད་དེ་དཔྱད་པ་བྱེད་རོགས་གྱིས་ཟེར། ཡང་ཞེ་པོ་ང་ལ་རྒྱུས་ལྷ་སའི་སྐད་དང་ཨ་མདོ་བའི་སྐད་ང་ཚོའི་ལ་སྟོད་ཀྱི་སྐད་ནང་བཞིན་ང་ལ་རྒྱུས་མེད་པ་སོང་ཙང་ཨ་ནི་ཐག་ཆོད་བྱས་ཞུ་ཐུབ་མ་སོང་། ལར་སྐད་དང་ཡི་གེ་འབྲེལ་བའམ། ངག་སྒྲོས་དེ་ཡི་གེ་གང་ནས་བྱུང་བའམ་གང་ཞིག་ཡིན་མིན་ཙམ་ཡང་མ་དཔྱད་པར་ར་དོན་ལུག་དོན་དུ་བྲིས་པས། ད་ ད་སྐད་ནང་ལོགས་ལ་གཅིག་ཡོད་པ་ཡིན་ན་དེ་ཡི་གེ་ནས་ག་འདྲས་བྱུང་འདུག་སྐད་དང་ཡི་གེ་གི་འབྲེལ་བ་དེ་ག་འདྲས་རེད་འདུག་དེ་བརྟག་དཔྱད་མ་བྱས་པ་བྱས་བྱས་ཨ་ནི་ར་དོན་ལུག་དོན་དུ་བྲིས་པ་ཡིན་ན་སྐད་དང་ཡི་གེ་སོ་སོར་གྱེས་ཤིང་། སྐད་ཀྱི་ཁུངས་དང་ཡི་གེའི་གོ་དོན་གཉིས་ཀ་འཆུགས་ཏེ་འོལ་ཚོད་དུ་སོང་བའི་ཚིག་གང་མང་བྱུང་མཐར། ད་ཚོད་དཔག་བྱས་ནས་ད་ཡི་གེ་མ་དག་པ་དང་ཚོད་དཔག་བྱས་དེ་འདྲ་མང་པོ་བྱུང་། དེ་འདྲ་བྱས་པའི་མཐར་ཨ་ནི་སྐད་ཡིག་གི་སྤུས་ཚད་ཞན་དུ་སོང་ནས། ད་སྐད་ཡིག་གི་ནུས་པ་ར་དེ་ཁོ་སྐྱོ་རུ་ཞེ་པོ་ཕྱིན་ནས། དེ་འདྲ་བྱས་ནས་ཨ་ནི་རྗེས་ལུས་ཐེབས་པ་དང་ཕྱི་རབས་པ་རྣམས་ཀྱིས་རྗེས་ལུས་ཐེབས་པ་ཟེར་ན་ད་བོད་ཡིག་དེ་ཡག་པོ་མི་འདུག་ཟེར་ཡ་དེ་འདྲ་མ་འོངས་པ་ལ། ད་ལྟ་ཆ་བཞག་ན་བོད་ཡིག་ཡག་པོ་མི་འདུག་ཟེར་སོ་སོས་མ་ཤེས་ཙང་ཁག་དེ་བོད་ཡིག་ལ་ཕར་གཡོགས་བྱས་དེ་འདྲས་ལབ་མཁན་ཡོད་མདོག་ཁ་པོ་རེད་དེ། བོད་ཡིག་རང་གི་དངོས་གནས་ཀྱི་ཁོ་རང་མཚན་ཉིད་དང་དེ་གའི་བལྟས་ཡོང་དུས་རྦད་དེ་ཡར་ཐོན་རྦད་དེ་ཡི་གེ་ཡག་པོ་ཞེ་པོ་ཅིག་ཡིན་པ་ང་ཚོས་ག་ཚོད་ཀྱི་དཔྱད་པ་བྱས་པ་དེ་ཚོད་ཀྱིས་ཡག་ག་ཤེས་དགོས་ཡ་སུ་ཅིག་ཕལ་ཆེར་དེ་འདྲ་ཡིན་ས་རེད་དེ། ད་དེ་གང་བྱུང་མང་བྱུང་བྲིས་པ་ཡིན་ན་རྩད་མ་ཆོད་པ་བྱས་ཨ་ནི་སྐད་དང་ཡི་གེ་ཐག་རིང་རུ་རིང་རུ་ཕྱིན། དེ་འདྲ་བྱས་པ་ཡིན་ན་ཨ་ནི་དངོས་གནས་ཀྱི་ད་ཡག་པོ་མེད་པ་ཅིག་ཨ་ནི་རྗེས་ལུས་ཅིག་མ་འོངས་པ་ལ་ཆགས་ཡག་གི་ཉེན་ཁ་ཡོད་རེད་ཟེར། ཕྱི་རབས་པ་རྣམས་ཀྱིས་ཡི་གེ་རྙིང་པའི་དོན་མི་གོ་བའི་རྒྱུ་རྐྱེན་དུ་ཡང་འགྲོ་ངེས། ད་ཕྱི་རབས་པ་ཚོས་ཡི་གེ་རྙིང་པའི་དོན་མ་གོ་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་ག་འདྲ་ཅིག་རེད་ཟེར་ན། ཁ་སྐད་དེ་འདྲ་ཡི་གེ་གསར་བ་དེ་འདྲ་མང་པོ་ཐོན། ཨ་ནི་སྔོན་མ་རྙིང་པ་འདི་དང་ཁོ་གཉིས་མ་འདྲ་ཆགས། ཨ་ནི་དེ་འདྲས་བྱས་རྗེས་ཕྱི་རབས་པ་ཚོས་ཡི་གེ་རྙིང་པ་བལྟས་པ་ཡིན་ན་དོན་དག་མ་གོ་ཡག་དེ་འདྲས་ཡོང་གི་རེད་ཟེར། འོ་ལགས་སོ། འོ་ལགས་སོ། ད་འདི་ནས་17་འདི་ལ་མུ་མཐུད་བྱས་ལ་སྟོད་སྐད་ཀྱི་སྐོར། ལ་སྟོད་སྐད་ཀྱི་ཁྱད་ཆོས་ཞུ་ཡ་ཡིན། ད་དེ་ང་ཚོའི་ཁ་སང་གི་མཚམས་འདི་དེ་སླེབས་སོང་ང་། 11་བྱས། ད་གོང་མ་དེ་ལ་ང་ཚོའི་ལ་སྟོད་སྐད་ཀྱི་དབྱངས་ཨེ་དང་རྗེས་འཇུག་ག་ང་ཕྲད་ན་དབྱངས་ཨེ་དོར་བའམ་ཡང་ན་ཨི་ལ་བསྒྱུར་བྱས་བརྗོད་སྟངས་དེ་ཞུས་པ་རེད་བ། ད་11་པ་དེ་ལ། ལ་སྟོད་ཀྱི་སྐད་ལ་འདོགས་ཅན་གསལ་བ། ད་འདོགས་ཅན་གསལ་བ་ཟེར་དུས་འདོགས་ཅན་གྱི་ཅིག་སྒྲ་ཅིག་ད་དུས་རྒྱུན་ང་ཚོས་འདོགས་ཅན་སྦྱར་ནས་ཀློག་སྟངས་མ་ཡིན་པ་ཅིག་གསལ་ཡོང་གི་རེད། འདི་ལ་སྟོད་ཀྱི་སྐད་ལ་མིང་ལ་སྟོད་ཀྱི་སྐད་ལ་རེད་བ། མིང་གི་ཚེག་ཁྱིམ་ཕྱི་མའི་འདོགས་ཅན་གྱི་སྒྲ། མིང་གཞི་ལས་ཤས་ཆེ་བར་གསལ་བ། མིང་གཞི་ལས་ཕར་གསལ་བ་ར་ཅིག་གོ་ཡོང་གི་རེད། ལ་སྟོད་ཀྱི་སྐད་ལ། ད་དཔེ་མཚོན་ཞུས་པ་ཡིན་ན་དཔེ་ཆ་བཞག་ན། ཞབས་བྲོ་རེད་བ། ཞ་ཞབས་ཕ་ཞབས། ཞ་ཞབས་ཕ་ས་ཞབས། བ་ར་བཏགས་ཁྲ་ན་རོ་ཁྲོ་ཞབས་བྲོ་རེད་བ། ད་ལ་སྟོད་ཀྱི་སྐད་ལ་ཞབས་ཁྲོ་མ་བྱས་པ་བྱས་དེ་ལ་ཡ་ཞབས་རོ་ཟེར་ཉན་སྲོལ་རེད་ཟེར་གི་རེད། དེ་ལ་ཡ། ར་བཏགས་ཅིག་ཡོད་རེད་བ། འདོགས་ཅན་དེ་ར་བཏགས་རེད་བ། ར་རེད་བ། དེ་ལ་ཡང་ན་རོ་ཡོད་པ་ནང་བཞིན་བྱས་ནས་བ་གི་སྒྲ་དེ་དེ་ཙམ་གསལ་པོ་མེད་པ་བྱས། བ་ར་བཏགས་ག་ར་བཏགས་བ་ར་བཏགས་ཁྲ་ན་རོ་ཁྲོ་ཟེར་བྱས་ནས་ཁྲོ་ཟེར་མ་ལབ་བྱས་རོ་རོ་རོ་ཟེར་ཉན་སྲོལ་ཅིག་ཡང་རོ་ཡང་ཏག་ཏག་མ་རེད། དེ་རོ་དང་ཉེ་བར་བརྗོད་དེ་ཟེར་ན་ཞབས་རོ་རང་ཟེར་མ་རེད། ཞབས་རོ་ཟེར་ཉན་སྲོལ་ར་ཅིག་བ་ར་བཏགས་ར་ན་རོ་རོ་ཟེར་ཉན་སྲོལ་ར་དེ་འདྲ་ཅིག་བ་ར་བཏགས་ཁྲ་ན་རོ་ཁྲོ་མེད་པ་བྱས། ད་དེ་ལ་ཡང་འདོགས་ཅན་དེ་ར་བཏགས་ཡིན་ཙང་ཨ་ནི། ར་བཏགས་ཀྱི་སྒྲ་ཅིག་གསལ་ཡོང་གི་ཡོད་པའི་བཟོ་ཅིག་དེ་འདྲ་ཡོད་རེད། ད་དེ་ལ་ཡང་ར་ན་རོ་རོ་རང་མ་ལབ་པ་བྱས་གཅིག་པ་མིན་པ་བྱས་རོ་ཟེར་ཉན་སྲོལ་ཅིག་ཡོད་རེད། ཁྲོ་མིན་པ་བྱས། ཡང་རོ་ཡང་མིན་པ་བྱས་རོ་ཟེར་སྲོལ་ཅིག་ཞབས་རོ་ཟེར་གི་རེད། ཉེ་བར་བརྗོད་དེ། བྲོ་ཡི་འདོགས་ཅན། ར་ཡི་སྒྲ། དེ། མིང་གཞི་བ་དང་འབྲེལ་ནས་བརྗོད་པ་བཞིན་ཟེར། བ་ར་བཏགས། བ་དང་ར་གཉིས་ཀ་གི་སྒྲ་ཡོད་པའི་བཟོ་ཅིག་ཞབས་རོ་རོ་ཟེར་ཉན་སྲོལ་ཅིག་ད་དེ་འདྲས་ཅིག་ཡོད་རེད། དེ་བཞིན་ཟེར་ཞལ་དྲོ། ད་བག་ལེབ་ག་རེ་ཟེར་ན། བག་ཕྱེ་སྣུམ་ལ་སྲེག་ནས། འདི་ལ་ཡ་ཞལ་དྲོ་ཟེར་ཡ་དེ་ལ་ཞལ་རོ། རོ་ཡང་མིན་པ་བྱས་རོ། ཨ་ནི་ཇ་སྲིན་ཇ་ལ་ཡ་སྲིན་ཡ་ཟེར་ཡ་དེ་སྲིན་སྲིན་ཡ་སྲིན་ཡ་ར་ཅིག་ཟེར་རེད། སྲིན་དེ་ས་ར་བཏགས་སྲ་ཀློག་སྟངས་ཅིག་ཡོད་རེད་བ། སྲ་རུ་བརྗོད་སྟངས་ཅིག་ཡོད་རེད་བ་དེ་བྱས། ཨ་ནི་ཡ་དེ་བ་ཡ་བཏགས་བྱ་གི་འདོགས་ཅན་དེ་ཡིན་ས་རེད་བསམ། དེ་ནས་ཟ་བྱེད་ལ་ཟ་བྱ་ལ་ཁ་ལ་ཟ་ཡ་གི་ཟ་བྱ་ལ་ཟ་ཡ་ཟེར་རེད། ཡ་བཏགས་དེ་ཁ་ཐུག་ཀློག་པའི་བཟོ་བྱས་ནས། དེ་ནས་ཐུགས་སྤྲོ་ལ་སྤྲོ་མ་ལབ་བྱས་རོ་ལབ་རེད། ར་འདོགས་ཅན་ར་རེད་བ། ར་བཏགས་རེད་བ། ཐུགས་སྤྲོ་ལ་ཐུགས་རོ། བཞུགས་ཁྲི་ལ་བཞུགས་རི། རི་རང་མིན་པ་བྱས་རི་ཟེར་ཉན་སྲོལ་ར་ཅིག་ར་ཕྱི་ནང་ལོག་བྱས་ཅིག་ཀློག་ཡ་བྱས་པ་ལེགས་སྦྱར། དེའི་ནང་བཞིན་བཞུགས་རི། ཨ་ནི་དྲི་མ་གི་རིགས་དེ་མིང་མཐའ་ལ་ཡོད་ན་ཚང་མ་རི་ཀློག་གི་རེད། བསང་ཁྲི་ལྟ་བུ་མིང་མཐར་ཡོད་པའི་ཁྲི་ཚང་མ་རི་ལྟར་བརྗོད་པ་རེད་བ། བསང་རི་ལབ་རི་བསྐང་རི་ཟེར་རི་ཀྱང་ལབ་གི་རེད། ཨ་ནི་ཕ་དྲུག་ལ་ཕ་རུག་ཟེར། ཡི་གེ་བྲི་དུས་ཕ་དྲུག་ཟེར་ཡ་གྲངས་ཀ་དྲུག་དེ་རེད་དེ། ཕ་རུག་ཟེར་ཡ་དེ་ར་བཏགས་ཀྱི་སྒྲ་དེ་གསལ་པོ་ཡོད་པའི་བཟོ་བྱས་ནས་ཕ་རུག་ཟེར། ཡང་རུག་རང་མིན་པ་བྱས་རུག་ཟེར་ཡ་ཅིག་རེད། དངོས་གྲུབ་ལ་དངོས་རུབ། བུ་ཕྲུག་ལ་བུ་རུག་བླ་བྲང་ལ་བླ་བྲང་། རང་ཟེར་ཡ་དེ་ར་བཏགས་ཡོད་རེད་བ། ལྟ་བུ་ཟེར། ལྟ་བུའོ་ཟེར། དེ་ནས་ལོགས་བྲིས་ལ་ལོགས་རིས་ཟེར། དགོན་པའི་ལོགས་ལ་ལྡེབས་ལ་དགོན་པ་དང་དེ་འདྲ་གྱང་གི་ལྡེབས་ལ་བྲིས་པའི་གི་རི་མོ་ལ་ལོགས་བྲིས་དང་ལོགས་རིས་རེད་བ། ལོགས་བྲིས་དང་ལོགས་རིས་གཉིས་གདམ་ང་ལྟར་སྤྱོད་པའང་དོན་དུ་ལོགས་རིས་ནི་ཁ་སྐད་ཀྱི་དབང་དུ་ཤོར་བའི་ཡིག་ནོར་ཞིག་མ་དག་རྒྱུན་འབྱམས་དུ་སོང་བ་མིན་ནམ་སྙམ་ཟེར། ད་ལོགས་བྲིས་ཡིན་པ་བྱས་བ་ར་བཏགས་གྲ་གི་གུ་བྲི་ས་བྲིས། དེ་ག་རེ་ཟེར་ན། བྲིས་ཀྱི་ད་འདོགས་ཅན་འདི་གི་སྒྲ་གསལ་བ་བྱུང་ནས་དེ་རིས་ཟེར་ཡ་དེ། ཕལ་ཆེར་དེ་འདྲ་ཡིན་ས་རེད། ད་ཅིག་ཟེར་ན་ཡང་ཁོ་རི་མོ་ཟེར་ཡ་རིས་དེ་དང་འབྲེལ་བ་ཡོད་ཀྱི་རེད་བ། ད་ཅིག་ཟེར་ན་ཡང་རི་མོ་ཟེར་ཡ་དེ་ཡང་བྲིས་ཟེར་ཡ་ཚིག་དེ་ནས་འདུག་སེ་བྱས་དེ་འདྲས་ཟེར་འདོགས་ཅན་གསལ་ནས་བྱུང་བ་ཡང་སྲིད་པ་རེད་བ། བྱས། དེ་ནས་ཐུགས་སྣང་གནང་དགོས་པ་ཞིག་ནི་ཟེར། བསང་བྲི་དང་སྒོག་བྲི་ལྟ་བུའི་བྲི་དེ་ངག་ནས་བརྗོད་པའི་ཚེ། རིའི་སྒྲ་དང་ཅུང་ཟད་མི་འདྲ་བར་རི་ལྟ་བུ། ཞེས་བརྗོད། རི་ཞེས་བརྗོད་པ་བཞིན། ཞེ་རོ་དང་ཐུགས་རོ་ལྟ་བུ་ཡང་། རོ་དང་སྒྲ་གདངས་ཉེ་ཡང་ཡོངས་སུ་མཚུངས་པ་ནི་མ་ཡིན་ནོ་ཟེར། ད་རོ་དེ་ལ་རོ་ཟེར་སུ་ཅིག་ལབ་དགོས་ཡ་ཅིག་ཡོད་རེད་བ། ཨོ་དེ་འདྲ་ཅིག་ཡོད་རེད་ཟེར། འདི་བྱས། ད་འདི་ནས་འདི་མཉམ་པོ་12པ་དེ་ཞུས་བཞག་ན་རེད་བ། 12པ་དེ་ལ། པ་སྡེ། པ་སྡེ་འདོགས་ཅན་གྱི་སྐོར། ད་པ་ཕ་བ་མ་རེད་བ། པ་སྡེ། པ་ཕ་བ་མ་བཞི་ལ་ཡ་འདོགས་ཅན། ད་ར་བཏགས་དང་ཡ་བཏགས་གཉིས་ཞུ་ཡ་ཡིན། ལ་བཏགས་དེ་དམིགས་བསལ་ཟེར་ཡོད་ས་མ་རེད། ལ་བཏགས་ལ་དམིགས་བསལ་མི་འདུག་ར་བཏགས་དང་ཡ་བཏགས་གཉིས་དེ་ད་དེ་གཉིས་ལ་ཡ་རྙོག་དྲ་ཆེ་ཤོས་རེད། ལ་སྟོད་ཀྱི་སྐད་ལ། མིང་གི་ཚེག་ཁྱིམ་སྔ་མའི་འདོགས་ཅན་གྱི་སྒྲ་གསལ་བ་དཔེར་ན། སྒྲ་གསལ་བ། དེ་ཡང་། པ་སྡེ་ཡ་བཏགས་ཅན་མང་པོར་མིང་གཞི། མིང་གཞི་དང་འདོགས་ཅན་གཉིས་ཀ་གསལ་བར་གསལ་བ་སྟེ། ད། རྒྱ་གར་སྐད་དུ་ལུང་སྟོན་པ། ལུང་སྟོན་པ་ལ། བ་ཡ་བཏགས་བྱ་བ་ཟུར་བྲིས་པ་འདི་ལ་རྒྱ་གར་སྐད་དུ་འདི་ཀློག་དུས་བ་ཡ་ཟེར་ཀློག་གི་རེད་མ་གཏོགས་བ་ཡ་བཏགས་བྱ་ཟེར་ཀློག་གི་མ་རེད་བ། བ་ཡ་ཟེར་ཀློག་བ་ཡ་ཀ་ར་ན་ཞེས་བརྗོད་པ་བཞིན་ལ་སྟོད་ཀྱི་སྐད་ལ་ཡང་བྱེ་མ་ལ་བེ་མ་ཟེར་ཞིག་ལབ་ཀྱི་རེད། ཡང་བེ་མ་རང་མིན་པ་བྱས་འདོགས་ཅན་མེད་པ་ནང་བཞིན་བ་འགྲེང་བུ་བེ་མ་བེ་མ་ཟེར་མེད་པ་བྱས། བ་དང་ཡ་གི་སྒྲ་གཉིས་ཀ་ཡོད་པའི་བཟོ་བྱས་ནས་བེ་མ་ཟེར་ལབ་ཀྱི་རེད་ཟེར། ལ་སྟོད་སྐད་ལ་བྱེ་མ་ལ། བ་ཡ་བཏགས་བྱ་འགྲེང་བུ་བྱེ་མ་བྱེ་མ་ལ། ལ་སྟོད་སྐད་ལ། ཁ་ཤས་ལ་སྟོད་ཀྱི་སྐད་ལ། འདོགས་ཅན་ལ་ཡ་བཏགས་ཡོད་མ་རེད་ཟེར། བེ་མ་ཟེར་ལབ་ཀྱི་ཡོད་རེད། དེ་འདྲ་རེད་མི་འདུག་བེ་མ་རེད་མི་འདུག་ལ་སྟོད་སྐད་ལ། བེ་མ་ཟེར་ཡ་གི་སྒྲ་དེ། བ་དང་ཡ་གཉིས་ཀ་གི་སྒྲ་ལ་འགྲེང་བུ་ཡོད་པའི་བཟོ་བྱས་ནས་དབྱངས་ཨེ་ཡོད་པའི་བཟོ་བྱས་ནས་བེ་མ་ཟེར། ད་བེ་ཡེ་མ་ད་མ་རེད། ད་ཡིན་ནའི་དེ་ཁོ་བྲིས་མ་ཤེས་ཙང་བེ་མ་ལྟར་ད་བ་དང་ཡ་གཉིས་ཀྱི་བེ་དང་ཡེ་གཉིས་ཀྱི་སྒྲ་བསྲེས་ནས་མྱུར་བར་བརྗོད་པ་ཟེར་ན་ཁོ་གཉིས་འདྲེས་བྱས་ནི་མཉམ་པོ་མགྱོགས་པོ་བྱས་ལབ་པའི་བཟོ་ཅིག་བྱས་ནི་བེ་མ་ཟེར་བཟོ་འདྲ་ཅིག་དེ་བཞིན། ཕྱི་ལོགས་ལ་ཕྱི་ལ་ཕ་ཡ་བཏགས་ཕྱ་གི་གུ་ཕྱི་ལ་ཕི། ཕི། ཕི། ཨ་ནི། བྱི་ལ་ལ་ད་ཞི་མི་ལ་ཕི་ལས་ཟེར་ལབ་ཀྱི་རེད་བ། དེ་ལ་བི་ལ་རང་མིན་པ་བྱས་བི་ལས་ཟེར་ཡི་གི་སྒྲ་ཅིག་ཡོད་རེད། ཏན་ཏན་ཡོད་རེད། ད་དེ་མགྱོགས་པོ་བྱས་ནས་ཕར་བརྗོད་ན་མ་གཏོགས་དེ་ཙམ་གྱི་གསལ་པོ་ཡོད་མ་རེད་བ། བི་ཡི་ལ་རེད་ད་ཟེར་གྱི་མ་རེད་དེ། བི་ལས་ཟེར་ནས་བི་གཅིག་པོ་མིན་པ་བྱས་ཡི་གི་སྒྲ་ཅིག་ཡོང་གི་ཡོད་པའི་བཟོ་ཅིག་ཡོད་རེད། དེ་ནང་བཞིན་ཕྱེད་ཀ་ཡིན་པ་ཡིན་ན། ཕེ་ཀ་ཕེ་ཕེ་ཕེ་ཀ་ཕེ་ཕེ་རང་མིན་པ་བྱས་ཕེ་ཟེར་རྗེས་འཇུག་གྲ་ཡི་ད་ཡོད་པའི་བཟོ་འདྲ། ཡང་མིན་ན་ཡ་འགྲེང་བུ་ཡེ་གི་སྒྲ་ཡོད་པའི་བཟོ་ཅིག་ནི་ཕེ་ཀ་ཨ་ནི་མིག་མིག་སོགས་གང་གི་དཀྱིལ་ལ་མིན་ན་མིག་ཤེལ་མེད་པ་ཕྱིན་པ་ཡིན་ན་གང་ཕྱིས་རྒྱག་གི་རེད་བ། དེ་ལ་ཕྱིས་པ་ཟེར་དེ་ལ་ཕིས་པ། མིག་ཕིས་པ་རེད་བ། ཨ་ནི་ཅིག་ད་ཕ་ངོས་བཟུང་མེད་པའི་ཕྲུ་གུ་ལ་ཡ་བྱི་ཕྲུག་ཟེར་དེ་ལ་ང་ཚོས་བི་ཡིག་ཕྲུག་ར་ཅིག་ཟེར། ཡང་བི་ཕྲུག་རང་ཟེར་གི་མ་རེད། བི་ཡིག་ཕྲུག་ཟེར་ཡི་གི་སྒྲ་ཅིག་ཡོད་རེད། ཡ་གི་གུ་ཡི་ཡ་བཏགས་དེ་གི་སྒྲ་ཅིག་གསལ་གི་ཡོད་པའི་བཟོ་ཅིག་འདུག་ཨ་ནི། ད་གཙང་མ་ཕྱི་ཐག་རྒྱག་པ་དེ་ལ་ཕྱིས་པ་ལ་ཕིས་པ་ཟེར། ཕིས་པ་མིན་པ་བྱས། ཕིས་ཟེར་ཡ་གི་སྒྲ་ཅིག་ཡོད་རེད། དེ་ཐུགས་སྣང་གནང་ན་མ་གཏོགས་ཡང་། ཁ་ཐུག་ཡང་ཕི་ཡི་ཟེར་ཡ་དེ་འདྲ་ཡོད་མ་རེད། ད་འདི་གཉིས་ཀྱི་སྒྲ་མགྱོགས་པོ་བྱས་ནས་མཉམ་པོ་ཀློག་པའི་བཟོ་འདྲ་ཅིག་ཕིས་པ་ཟེར་ཡ་ཅིག་ཡོད་རེད། ཕིས་པ་དང་འདྲ་བར་བརྗོད་པ་སོགས་མང་དུ་ཡོད་ཀྱང་ཟེར། པ་སྡེ་ཡ་བཏགས་ཅན་ཀུན་ལ་ནི་མ་ཡིན་པས་ཟེར། ད་པ་སྡེ་ཡ་བཏགས་ཅན་ཚང་མ་ལ་ཡང་དེ་འདྲའི་གོ་འཕྲད་པ་ནང་བཞིན་བྱས་ནས་ཀློག་གི་མ་རེད་ཟེར། མ་ཡིན་པས། ལེགས་སྦྱར་ལ་མཁས་པ་རྣམས་ཀྱིས་དཔྱད་ན་ མཚམས་ཤིག་ཀྱང་རྙེད་ངེས་སྙམ་པ་རྨོངས་འཆར་ཙམ་མོ། ད་ལེགས་སྦྱར་ལ་ཡ་ཅིག་ཁོ་ཡ་བཏགས་ཡོད་པ་དེ་ཚང་མ། པ་ཏི་ཡ་བཏགས་ཡོད་པ་དེ་ཡ་ཚང་མ་ཕྲད་བྱས་ཀློག་གི་ཡོད་ན་ཡང་མཚམས་རེ་མ་ཀློག་པ་དེ་འདྲ་ཡོད་ན་དེ་ལ་མཚམས་ཅིག་ཡོད་ན་དེ་འདྲ་ལ་ཡ་དཔྱད་པ་བྱེད་ཡ་འདྲ་མེད་འགྲོ་བསམ་པ་ར་ཅིག་ད་རྨོངས་འཆར་ར་ཅིག་རྨོངས་འཆར་རང་རེད་ད་དེ། དེ་བྱས། དེ་ལ་ཡང་འགའ་ཞིག་གིས་མི་ལ་མྱི་ཞེས་གསལ་བ་དང་དྲོད་ལ་བོད། སྤྲང་པོ་ལ་སྤྲང་མགོ། སྤྲེའུ་ལ་སྤྲེའུ་སོགས་ཟེར་བ་རྒྱུ་མཚན་དུ་བྱས་ནས་པ་ཏིར་འདོགས་ཅན་ཉམས་པའམ་མི་གསལ་བ་བོད་ཀྱི་ཡུལ་མང་པོའི་སྐད་ཀྱི་ཁྱད་ཆོས་ལྟ་བུ་གཅིག་མཚུངས་སུ་བཞེད་མོད་ཟེར། ད་དབུས་ལ་དབུས་རེད་ཨ་ནི་ཅིག་དེ་མ་ཁམས་ཕྱོགས་ལ་ཡོད་ས་རེད། པ་ཏི་གི་ད་འདོགས་ཅན། པ་ཕ་བ་མ་ལ་མ་གཏོགས་ཡང་ཚང་མ་ལ་འདོགས་ཅན་ར་བཏགས་དེ་ཉམས་པ་ནང་བཞིན་ལབ་གི་མ་རེད། ཨ་མདོ་དེ་བ་ལ་མྱི་ཟེར་ཡ་དེ་འདྲ་ལབ་གི་རེད། མི་ལ་ཡ་མྱི་རང་ལབ་གི་རེད། ཨ་ནི། ཡི་གེ་བྲིས་དུས་སྔོན་མ་དེ་འདྲ་བྱས་ཕྱིས་སུ་མི་ལབ་རེད་ཟེར་དེ་འདྲས་འདུག་ད་ལྷ་ས་ལྟ་བུ་ཡིན་པ་ཆ་བཞག་ན་དྲོད་ལ་བོད་ཟེར་གི་རེད། ར་བཏགས་མེད་པ་ནང་བཞིན་བྱས་ལབ་གི་རེད། སྤྲང་པོ་ལ་སྤྲང་པོ་མ་ལབ་བྱས་སྤྲང་པོ་གི་པོ་གི་ཚབ་ལ་ཀོ་ལབ་བྱས་སྤྲང་ཀོ་ཟེར་གི་རེད། སྤྲེའུ་ལ་སྤྲེའུ་ཟེར་གི་རེད། ར་བཏགས་མེད་པ་ནང་བཞིན་བྱས། དེ་འདྲའི་རྒྱུ་མཚན་རུ་བྱས་ནས་ཨ་ནི་ལ་སྟོད་ལ་ཡ་བཏགས་མི་འདུག་ཟེར་གི་འདུག་སྟེ་དེ་གཅིག་པ་རང་ད་མ་རེད། ད་རྒྱུ་མཚན་དུ་བྱས་ནས་པ་ཏིར་འདོགས་ཅན་ཉམས་པའམ་མི་གསལ་བ་བོད་ཀྱི་ཡུལ་ལུང་མང་པོའི་སྐད་ཀྱི་ཁྱད་ཆོས་ལྟ་བུ་གཅིག་མཚུངས་སུ་བཞེད་མོད། ཕྲན་ནི་དེ་ལྟར་མི་འདོད་དེ་ཟེར། ང་ནི་འདི་ལ་ཡ་མོས་མཐུན་མེད། གོང་ཞུས་ལྟར་ལ་སྟོད་ཀྱི་སྐད་ལ་དཔེར་ན། བྱེ་མ་ལ་བེ་མ་མི་ཟེར་བར། བེ་དང་ཡེ་ཡི་སྒྲ་བསྡུས་ནས་བརྗོད་པ་ལྟར་བེ་མ་ཟེར་བྱས་བྱས་བེ་མ་ཟེར་རྗེས་འཇུག་ས་ཡོད་པའི་བཟོ་འདྲ་ཡང་མིན་ན། ཡ་འགྲེང་བུ་ཡེ་གི་སྒྲ་ཡོད་པའི་བཟོ་འདྲ་ཅིག་དེ་འདྲས་ཅིག་ཡོད་རེད། གཞན་ཡང་དབུས་པ་སོགས་ཀྱི་སྐད་ལ་པ་ཏི་ར་བཏགས་ཡོད་པ། པ་ཏི་ལ་ར་བཏགས་ཅན་ཡོད་ཚད་མེད་པ་ལྟར་བརྗོད་པ་ནི་མ་ངེས་ཏེ། ད་ལྷ་ས་ལ་མ་གཞི་པ་ཕ་བ་མ་ལ་ཅིག་ར་བཏགས་ཡོད་པ་ལ་མེད་པ་ནང་བཞིན་བྱས་བརྗོད་ཡ་མང་པོ་ཡོད་རེད་དེ། ཚང་མ་ལ་ར་བཏགས་གཡུག་གི་མ་རེད། ང་རང་མི་ལོ་20་ཙམ་དབུས་སུ་བསྡད་ཀྱང་ད་བར་དུ་འབྲུ་ལ་ཡ་འབུ་དང་འབྲུག་ལ་འབུག་དང་ཡི་གེ་བྲི་བ་ལ་བི་བ། འཕྲུལ་འཁོར་ལ་འཕུལ་འཁོར་ཟེར་བ་སོགས་ནི་མ་ཐོས་སོ། ད་ང་རང་ལྷ་ས་ལ་ལོ་20་ཙམ་20་ལྷག་ཙམ་ཅིག་བསྡད་པ་ཡིན་ཏེ། ད་ལྟ་བར་དུ་ལ་ལྷ་སའི་སྐད་ལ་འབྲུ་ལ་འབུ་ཟེར་དེ་འདྲ་གོ་མ་མྱོང་ཟེར་བ། ར་བཏགས་པ་ཏི་ར་བཏགས་གཡུག་དགོས་ཡོད་ན་འབྲུ་ལ་འབུ་ཟེར་དགོས་རེད་བ། ཚང་མ་གཡུག་ན། འབྲུག་ལ་འབུག་ཟེར་དགོས་རེད་བ། དེ་འདྲས་ཟེར་གི་མི་འདུག་ཡི་གེ་སོགས་བྲི་བ་ལ་འབི་བ་ཡི་གེ་འབི་བ་ཟེར་དེ་འདྲས་གོ་མ་མྱོང་ཟེར་བ། འཕྲུལ་འཁོར་ལ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ལ་ཕྲུ་ཡོད་དུས་པ་ཏི་ར་བཏགས་ཚང་མ་གཡུག་པ་ཡིན་ན་འཕྲུལ་འཁོར་ལ་འཕུལ་འཁོར་ཟེར་གི་རེད་དེ་འཕུལ་འཁོར་ཟེར་བ་གོ་མ་མྱོང་ཟེར་བ། མ་གཞི་མང་པོ་ཡོད་རེད་ད། པ་ཏི་ལ་ར་བཏགས་མེད་པ་ནང་བཞིན་བྱས་བརྗོད་ཡ་མང་པོ་ཡོད་རེད་དེ་ཚང་མ་ལ་གཡུག་གི་མི་འདུག་ཟེར། རེད་བ། གོང་གི་དོན་ཚན་དྲུག་པ་དང་བདུན་པ་གཉིས་ཀ་འདོགས་ཅན་གྱི་སྐོར་ཡིན་ཞིང་། ད་དྲུག་པ་བདུན་པ་གཉིས་ཀ་འདོགས་ཅན་གྱི་སྐོར་རེད། སྔ་མ་འདོགས་ཅན་གྱི་སྒྲ་ཤས་ཆེ་བ་དང་ཕྱི་མ་མིང་གཞིའི་སྒྲ་ཤས་ཆེ་ཞིང་། སྔ་མ་མིང་གི་ཚེག་ཁྱིམ་ཕྱི་མའི་འདོགས་ཅན་དང་། ཕྱི་མ་པ་ཏི་ཁོ་ན་ཡིན་ལ། མིང་གི་ཚེག་ཁྱིམ་སྔ་མའི་འདོགས་ཅན་གྱི་སྐོར་ཡིན་པས་མཚམས་འདི་མཁྱེན་དགོས་པ་གལ་ཆེའོ། ད་གོང་ལ་ཞུས་པའི་དོན་ཚན་ད་ལྟ་དེ་11་པ་དེ་དང་12་པ་དེ་གཉིས་ཀ་འདོགས་ཅན་སྐོར་རེད་དེ། ཡང་ཁོ་གཉིས་ལ་མཚམས་ཅིག་ཡོད་རེད་དེ་ཐུགས་སྣང་གནང་རོགས་གྱིས་ཟེར། དེ་ཞུ་ཡ་བྱས་རེད་བ། འོ་ལགས་སོ། ད་དེ་ནས་18་པ་དེ་ལ་མུ་མཐུད་ནས་ལ་སྟོད་སྐད་ཀྱི་ཁྱད་ཆོས་ཞུ་ཡ་ཡིན། ད་དེ་མཚམས་དེ་དོན་ཚན་13་པ་དེ་སླེབས་སོང་ང་། དོན་ཚན་13་པ་དེ་ལ། དངོས་པོའི་རྣམ་པ་དང་རྣམ་འགྱུར་སྟོན་པའི་ཚིག་རྙིང་པ། ད་དངོས་པོ་གི་རྣམ་པ་དང་རྣམ་འགྱུར་སྟོན་ཡག་གི་ཚིག་རྙིང་པ་དེ་འདྲ་དེ་ད་ཆེད་དུ་ཞུས་ནས། ད་དེ་ལ་སྟོད་གཅིག་པོ་སྐད་མ་རེད། ལ་སྟོད་ལ་མང་པོ་ཡོད་རེད་དེ། མདོ་དབུས་ཁམས་གསུམ་གྱི་ཡུལ་གཞན་གྱི་སྐད་ལ་ཡོད་རེད། དངོས་པོའི་རྣམ་པ་དང་རྣམ་འགྱུར་སྟོན་པའི་ཚིག་སྟེ་ཟེར། ཁྱུག་སེ་ཁྱུག་ཁྱུག་གེར། རོ་གེར། ཉིལ་ལེ་ལྟ་བུ་གོ་བདེ་ཞིང་ངེས་བདེ་བ། ཁོ་ཅིག་གོ་བདེ་པོ་ཡོད་པ་ཅིག་ཨ་ནི་ཅིག་ཁོ་དེ་ཚིག་དེ་རྒྱ་ལབ་པ་དང་དངོས་པོ་དེ་ཁོ་ཅིག་རྣམ་པ་ར་དེ་ལམ་སང་མཐོང་ཡོང་ངེས་སུ་ཅིག་སྙན་ལ་ཟེར། ངེས་བདེ་བ། སྙན་ལ་བོད་ཀྱི་སྐད་ཀྱི་ངག་འགྲོས་དང་མཐུན་པའི་སྔོན་དུས་ཀྱི་རྒྱན་ཚིག་མང་པོ། ལྷ་སྲུང་གི་བསྐང་གསོ་སོགས་ཡི་གེ་རྙིང་པ་རེ་འགར་གསལ་ཡང་། དུས་ཕྱིས་སུ་རྒྱ་གར་གྱི་སྙན་ངག་མེ་ལོང་མ་སོགས་ཀྱི་ཤུགས་རྐྱེན་གྱིས་སྣང་མེད་ལྟ་བུར་ལུས་ཏེ་ཡིག་ཐོག་ཏུ་འཁོད་པ་ཉུང་ཞིང་། དབུས་སོགས་ཡུལ་ཕལ་ཆེ་བར་ཇེ་དཀོན་དུ་འགྲོ་ཡང་། ལ་སྟོད་སོགས་ཡུལ་འགའ་རེའི་སྐད་ལ་ད་ལྟའང་ག་རེ་ཟེར་སོང་། ལ་སྟོད་སོགས་ཡུལ་འགའ་རེའི་སྐད་ལ་ད་ལྟའང་ལེགས་པར་སྤྱོད་བཞིན་པར་ ཤིན་པ་རྩ་ཆེན་དུ་སྣང་བས་འདིར་དཔེ་མཚོན་ཙམ་འགོད་པར་བྱ་བ་ལ་ཟེར། ད་འདི་ག་རེ་ཟེར་ན་ཚིག་དེའི་རིགས་དེ་ཅིག་བོད་རང་གི་ཚིག་ད་སྔོན་མ་གི་མི་རྙིང་པ་བེད་སྤྱོད་བཏང་ཡིན་པ་བྱས། ཨ་ནི་འདི་ལ་ཡ་ཅིག་གོ་བདེ་པོ་ཡོད་པ་བྱས། ངེས་བདེ་པོ་ཡོད་པ་བྱས། སྙན་པོ་ཡོད་པ་བྱས། བོད་པའི་སྐད་ཀྱི་ངག་སྒྲོས་དང་ཡང་མཐུན་པོ་ཡོད་པ་རེད་དེ། ད་སྔོན་མ་གི་ཅིག་ག་རེ་ཟེར་དགོས་རེད། ང་ཚོའི་ལྷ་སྲུང་དང་དེ་འདྲས་ཀྱི་བསྐང་གསོ་དང་དེ་འདྲས་ནང་ལོགས་ལ་མང་པོ་ཡོད་རེད་དེ། ཕྱིས་སུ་ད་སྙན་ངག་མེ་ལོང་མ་དང་དེ་ཚོ་བོད་ལ་བསྒྱུར་ཡོང་བའི་རྗེས་ལ། ཡང་ཁོས་ཤུགས་རྐྱེན་ར་བྱས་ནས་ཚིག་དེ་ཚོའི་གྲས་དེ། ཡིག་ཐོག་ཏུ་འཁོད་ཡ་ཉུང་རུ་ཉུང་ཉུང་ཕྱིན། ཡིག་ཐོག་ཏུ་མ་འཁོད་ན་བརླག་ཡ་དེ་དེ་ཚེ་ལས་ལྷག་འདུག་ཨ་ནི་དེ་འདྲས་བྱས་ནས་ད། ཅིག་དཀོན་རུ་དཀོན་རུ་འགྲོ་གི་འདུག་ད་དེ་དཔེ་མཚོན་ཙམ་ཁ་ཤས་ཞུས་པ་ཡིན་ན། དཔེར་ན། གྲྭ་བཙུན་དཔེ་ཆ་ཀློག་པའི་དབུ་ཟེར། ད་འདི་ང་རས་འདུག་སེ་དཔེ་མཚོན་ར་ཅིག་དེ་བྲིས་ནས་སྦྱར་འགྱོ་རེད། གྲྭ་པ་དང་ཨ་ནེ་ལ་སོགས་པ་དཔེ་ཆ་སྒྲོག་པའི་སྐབས་ཀྱི་དབུ་འདི་རྣམ་པ་ག་འདྲ་ཅིག་ཡོད་རེད་ཟེར་ན། རིལ་རིལ་རི་ལི་རི་ཟེར་རིལ་ཟེར། འོ་ད་དབུ་རིལ་རིལ་བྱེད་ཀྱི་འདུག་ཟེར་ན་འདི་ང་ཚོས་དེ་གོ་མང་པོ་ལབ་མི་དགོས་པ་བྱས། རྣམ་པ་དེ་ལམ་སང་མིག་ལ་འཆར་ཡོང་ཉེན་ར་ཞིག་འདུག་རི་ལི་བསྡད་ཤག་ཟེར། ཨ་ནི་ཡང་རི་ཟེར་རིལ་ཟེར་སོང་འདྲ། དེ་འདྲས་ཀྱི་ཚིག་དེ་འདྲ་ཡོད་རེད་བ། གྲྭ་བཙུན་གྲོང་ཆོག་མཛད་པའི་བན་བཙུན། བན་བཙུན་གྲོང་ཆོག་མཛད་པའི་ཞྭ། ཙོག་ཙོག་ཙོག་གེར་ཙོག་ཟེར་ཙོག་གཅན་གཟན་སེང་གེའི་རལ་བ་སོགས་ཉིལ་ཉིལ་ཉིལ་ལེར་ཉིལ་ཟེར་ཉིལ། ཉིལ་ཉིལ་དང་ཉིལ་ལེར་དང་ཉིལ་ཟེར་ཉིལ་དང་དེ་འདྲས་ཀྱི་ཚིག་འདི་གས་ད་དེ་ཤ་འདི་སོང་འདྲ་ཚིག་བེད་སྤྱོད་བཏང་ཡ་ཉུང་རུ་ཉུང་རུ་འགྲོ་གི་འདུག་འདི་གས་ཚིག་ཡག་པོ་འདུག་མ་བརླག་པ་གནང་ན་ཡག་པོ་ཡོང་ས་རེད་ཟེར་ཡ་རེད། དཔེར་ན། གཡུལ་ཁར་སྤུངས་པའི་འབྲུ་རིགས་སོགས་རྫོང་རྫོང་རྫོང་ངེར་རྫོང་ཟེར་རྫོང་། བྱ་སོགས་སྒྲ་ལ་ཉན་པའི་སྐེ། ཀྲོང་ཀྲོང་ཀྲོང་ངེར་ཀྲོང་ཟེར་ཀྲོང་། བ་དང་གླང་གི་ལྐོག་ཤལ་སོགས་ཞོལ་ཞོལ་ཞོལ་ལེར་ཞོལ་ཟེར་ཞོལ། བ་དང་གླང་དང་དེ་གས་ཀྱི་ཨོག་མའི་འོག་དེ་ཞོལ་ཞོལ་གྱི་ཤ་དེ་མར་ཡོང་དགོས་པ་དེ་ལ་ལྐོག་ཤལ་ཟེར་དོ། འོ་དེ་ཞོལ་ཞོལ་ཞོལ་ལེར་ཞོལ་ཟེར་ཞོལ་ཟེར་བ། ཆར་དུས་ཆུ་ཡི་རི་མོ་སོགས་ཤིག་ཤིག་ཤིག་གེར་ཤིག་ཟེར་ཤིག་རབ་བྱུང་བཙུན་པའི་ཤམ་ཐབས་སོགས་འཇོལ་འཇོལ་འཇོལ་ལེར་འཇོལ་ཟེར་འཇོལ་རེད་བ། འཇོལ་ཟེར་འཇོལ། ཨ་ཙར་བ་སྤུའི་དོར་མ་སོགས་ལྷུག་ལྷུག་ལྷུག་གེར་ལྷུག་ཟེར་ལྷུག་སྲོག་ཆགས་གྲོག་མའི་སྐེད་པ་སོགས་ཉག་ཉག་ཉག་གེར་ཉག་ཟེར་ཉག་གློག་དང་འོད་དང་ཉ་ལ་སོགས་འཁྱུག་འཁྱུག་འཁྱུག་གེར་འཁྱུག་ཟེར་འཁྱུག་ཙི་ཙི་མཐོང་བའི་ཞི་མིའི་མིག་ཨོ་ད་ཙི་ཙི་མཐོང་བ་ཙི་ཙི། ཙི་ཙི། ཙི་ཙི་རེད་བ། ང་ཚོའི་སྐད་ལ་ཙི་ཙི་ལ་འདི་ཟེར་བ། ཙི་ཙི་ལ་ཕི་སེ་ཟེར་བ། ཨ་ནི་དེ་ཞི་མི་གིས་མཐོང་བའི་མིག་དེ་ཞི་མིའི་མིག་དེ་ག་འདྲ་ཅིག་ཧྲིག་ཧྲིག་ཧྲིག་གེར་ཧྲིག་སེ་ཧྲིག་སེ་ཧྲིག་ཧྲིག་ཧྲིག་གེ་བསྡད་འདུག་ཟེར། ཡང་མིན་ན་ཧྲིག་སེ་ཧྲིག་ཟེར་ཡ་དེ། དེ་འདྲ་གི་རྣམ་པ་བྲིས་ཡ་ཚིག་དེ་གས་ཡོད་རེད་བ། བ་ཡི་མཇུག་མ་སྦྲུལ་ལ་སོགས་ན་ན་ན་རེ་ནར་སེ་ནར། ལྷ་གཟུགས་སྟེང་གི་དར་ལྕོག་སོགས་ཟིང་ཟིང་ཟིང་ངེར་ཟིང་སེ་ཟིང་། ཨ་ཅེ་ལྷ་མོའི་རྣ་གཤོག་སོགས་ཐེ་ཐེ་ཐེ་རེ་ཐེར་སེ་ཐེར། སོགས་མང་པོ་ཡོད་དེ་གཞན་སྙིང་གི་ཚིག་ལ་ཡང་ཟེར། ད་གཞན་སྙིང་གི་ཚིག་ལ་དེ་འདྲ་བོ་དེ་འདྲ་ཁ་ཤས་ཁ་ཤས་ཡོད་རེད། དཔེ་ཆ་བཞག་པ་ཡིན་ན། གཞས་གཅིག་གི་ནང་ལ། རབ་བྱུང་བཙུན་པ་ཆོས་ར་འགྲིམ་པའི་དུས། ཨོ་རྒྱན་པད་ཤག་གནམ་ལ་བཟང་སེ་བཟང་། བཟང་སེ་བཟང་ཟེར་དེ་དོན་དངོས་ཐོག་ཟིང་སེ་ཟིང་ཟེར་དེ་རེད་དོ། ཁོ་དེ་རྣམ་པ་དེ་ཡག་པོ་ཆགས་ངེས་དོ། ཆོས་སྨུག་ཆུང་ས་ལ་འཇོལ་སེ་འཇོལ། བར་དེ་ན་དམ་ཆོས་འཁྱུག་སེ་འཁྱུག་སེ། ཚིག་དེ་གི་སྙན་པོ་ཞེ་པོ་ཅིག་འདྲ་ཆགས་པོ། གཞས་བཏང་ཡོང་དུས་ག་ལ་སྙན་པོ། སྟག་ཤར་གཞོན་པ་བྱང་ཐང་འགྲིམ་པའི་དུས། སེར་ཆེན་འབོག་ཐོ་གནམ་ལ་བཟང་སེ་བཟང་། སྐྱབས་གྲུབ་དཀར་པོ་ས་ལ་འཇོལ་སེ་འཇོལ། བར་དེ་ན་ཤབ་བྲལ་འཁྱུག་སེ་འཁྱུག་སེ། སྨན་ཆུང་བུ་མོ་ཁྱིམ་སོ་ཟིན་པའི་དུས། གཡུ་ཆུང་ཕྲུ་ག་གནམ་ལ་བཟང་སེ་བཟང་། སྤུ་མ་རྒྱ་མཚོའི་ས་ལ་འཇོལ་སེ་འཇོལ། བར་དེ་ན་གཡས་དུང་འཁྱུག་སེ་འཁྱུག་སེ། འོ་འདི་འདྲས་འདི་ད་གཞས་བཏང་ཡོང་པའི་སྐབས་ལ་སྙན་པོ་ཞེ་པོ་རེད། ཚིག་འདི་གས་འདྲ་ཆགས་པོ་ཞེ་པོ་ཞིག་འདུག་ཨ། ཨ་ནི་དེ་ནས་དུམ་བུ་ཞིག་བཏང་ག་བྱས་པ་ཡིན་ན། ཕལ་ཆེར་འདི་འདྲ་ཡིན་པ་ཡོད། སྨན་ཆུང་བུ་མོ་ཁྱིམ་སོ་ཟིན་པའི་དུས། ཟེར་སོ་ཅེ། ལ་གཡུ་ཆུང་ཕྲུ་ག་གནམ་ལ་བཟང་སེ་བཟང་། ལ་སྤུ་མ་རྒྱ་མཚོའི་ས་ལ་འཇོལ་སེ་འཇོལ། ལ་ཡི་ཕ་དེ་ལ་གཡས་དུང་འཁྱུག་སེ་འཁྱུག་ཟེར་སོ་ར་ཅིག་དེ་འདྲ་ར་ཞིག་བཏང་གི་ཡོད་པས་འདུག་ཚིག་དེ་གས་སྙན་པོ་ཞིག་འདུག་བ། ད་འདི་ཤ་དེ་ཁོ་བེད་སྤྱོད་མ་བཏང་ན་ཁོ་བརླག་འགྲོ་གི་རེད་བ། གོ་ཡ་ཉུང་རུ་ཉུང་རུ། མཐོང་ཡ་ཉུང་རུ་ཉུང་རུ། དེ་གཞོན་པ་ཚོས་མ་གོ་མ་ཐོས་ནས་བརླག་འགྲོ་གི་རེད་བ། བྱས་ཙང་དེ་འདྲས་སོ་འདྲ་ཐུགས་སྣང་གནང་པ་ཡིན་ན་ཡག་པོ་འདུག་ཟེར་སོ་ཅི་རེད། ད་འདི་ནས་14་པ་དེ་ལ་བརྡ་རྙིང་གི་སྐོར་ཅིག་ཞུས། ལ་སྟོད་ཀྱི་སྐད་ནི་ཡུལ་གཞན་མང་པོར་ལྟོས་ན་བོད་བཙན་པོའི་སྐུ་དུས་ནས་སྐད་ལ་འགྱུར་བ་དེ་ཙམ་ཆེན་པོ་ཕྱིན་མེད་པ། རྒྱལ་བའི་བཀའ་འགྱུར་རིན་པོ་ཆེའི་ཚིག་འགྲོས་དང་ལ་སྟོད་ཀྱི་སྐད་ཐག་ཧ་ཅང་ཉེ་བས་མཚོན་ཟེར། དཀོན་མཆོག་ལ་དཀོན་ཅོག་དང་། ཨ་ཕ་ལ་ཨ་བ། ཆུང་བ་ལ་ཅུང་ང་ཟེར་བ་སོགས་རེ་འགའ་ནི་སྐད་གསར་བཅད་སྔོན་གྱི་བརྡ་རྙིང་ཡིན་མོད་ཀྱང་། ངོ་གདོང་ལ་བྱད་དང་། ཆུ་མིག་ལ་ལུ་མ། བོར་བ་ལ་གཏོར། མཛེས་པའམ་རན་པ་ལ་པམ་པ་ཟེར་བ་སོགས་མང་པོ་ནི་བཀའ་འགྱུར་གྱི་ནང་དུའང་མཇལ་དུ་ཡོད་ལ། དེང་སང་ཡང་ལ་སྟོད་ཀྱི་སྐད་དུ་སྔར་བཞིན་བེད་སྤྱོད་པ་ལས་དེ་དག་གི་སྐད་དོད་དུ་བརྡ་གསར་བ་ཞིག་མེད་པས་བརྡ་རྙིང་དུ་འཇོག་པར་མི་འདོད་དོ་ཟེར། རེད་བ། ད་བྱད་ཟེར་ཡ་སོགས་འདྲ། ཚིག་མཛོད་ལ་བལྟས་པ་ཡིན་ན་ངོ་གདོང་གི་བརྡ་རྙིང་ཟེར་ཐོན་གྱི་རེད་དེ། ལ་སྟོད་ལ། ད་ལྟ་བྱད་རང་ཟེར་གྱི་རེད་མ་གཏོགས་ངོ་གདོང་ཟེར་ཚིག་དེ་ལབ་ཀྱི་མ་རེད། ཁོ། རྙིང་པ་ཅ་ལག་ནང་བཞིན་པའི་གྲགས་པ་ཕྱིན་ཅི་རྙིང་པ་ཆགས་ཡ་གང་ཡང་ཡོད་མ་རེད། གསར་བ་ལ་ལྟོས་ནས་རྙིང་པ་ཡོང་གི་ཡོད་རེད། གསར་བ་ཅིག་བྱུང་ན་ནི་ཁོ་ལ་གཞན་སྔས་མ་དེ་ལ་རྙིང་པ་ཟེར་ལབ་ཀྱི་ཡོད་རེད་མ་གཏོགས་རིག་གནས་གྲས་དེ་ཁོ་ཅ་ལག་ནང་བཞིན་རྙིང་པ་ཆགས་འགྲོ་ཡ་མེད་དུས། བྱད་ལྟ་བུ། ལ་སྟོད་ལ་བྱད་རང་ཟེར་གྱི་རེད། སྔས་མ་བྱད་ཟེར་གྱི་རེད། ད་ལྟ་བྱད་ཟེར་གྱི་རེད། བཀའ་འགྱུར་གྱི་ནང་ལོགས་ལ་བྱད་བཞིན་ལ་སོགས་པ་དེ་གྱད་དེ་བྱད་རང་ཐོན་གྱི་རེད། བྱས་ཙང་དེ་གྱད་དེ་ག་རེ་ཟེར་ན། བརྡ་རྙིང་རེད་ཟེར་ན་མོས་མཐུན་མེད་ཟེར་ར་ཅིག་རེད། ད། དཔེར་ན་ཆུ་མིག་ལ་ཡང་ལུ་མ་ཟེར་དེ། ལ་སྟོད་ཀྱི་སྐད་ལ་ལབ་ཀྱི་རེད། བཀའ་འགྱུར་ནང་ལོགས་ལ་ལུ་མ་ཐོན་ཡོང་གི་རེད་ར། ད་ཁ་ཤས་ཀྱིས་ལུ་མ་ཟེར་དེ་ཆུ་མིག་གི་ནང་གསེས་ཅིག་རེད་ཟེར་དེ་འདྲ་གསུང་མཁན་འདུག་ཨ་ནི་བོར་བ་ཟེར་དེ་ལ་ལ་སྟོད་སྐད་ལ་གཏོར་ཟེར་རེད། གཏོར་ནི་མི་འདུག་གཏོར་གཏོར་རག་ཟེར་རྒྱུ། ཟེར་བ། བོར་བ་ཟེར་གྱི་མ་རེད་བ། བྱས་ཙང་དེའི་རིགས་ཨ་ནི་པམ་པོ་ཞེས་པ་འདུག་པམ་པ་ལ་ཟེར་དེ་མཛེས་པའམ་རན་པའི་དོན་དག་རེད། དེ་གྱད་དེ་དེ་རང་བེད་སྤྱོད་བཏང་གི་རེད་མ་གཏོགས་དེ་གཞན་སྐད་དོད་ལ་ཚིག་གཞན་པ་བེད་སྤྱོད་བཏང་གི་མེད་ཙང་། དེ་ག་རེ་ཟེར་ན། བརྡ་རྙིང་རེད་ཟེར་ན་མོས་མཐུན་མེད་ཟེར་བ། དེ་དག་ལ་སོགས་པ་བོད་ཀྱི་ཡུལ་ལུང་གཞན་གྱི་སྐད་ལ་ཡང་ལ་སྟོད་དང་འདྲ་བར་བརྡ་སྤྲོད་པའི་གཞུང་དང་འབྲེལ་བའི་ཁྱད་ཆོས་ཡོད་ངེས་པས། ང་ཚོས་ཡུལ་ལུང་སོ་སོའི་སྐད་ལ་དོ་སྣང་དང་བརྡ་སྤྲོད་པའི་གཞུང་ལ་སློབ་སྦྱོང་གནང་སྟེ། ཡུལ་སྐད་དེ་ཁུངས་རྩད་གཅོད་དང་། ཡི་གེའི་ལམ་དུ་ལོག་ཐུབ་པའི་ཐབས་ཀྱིས། ཐ་སྙད་སོགས་ཕུན་སུམ་ཇེ་ཚོགས་སུ་གཏང་རྒྱུ་དང་། ཡུལ་སྐད་སྣེ་མང་དུ་མི་སྐྱེ་བར། དུས་རབས་གོང་མའམ་ཕ་མེས་མཁས་པས་བཞག་པའི་གསུང་རབ་ཤེས་རྟོགས་སོགས་ལ་དགེ་མཚན་གང་ཆེ་ཡོང་ངེས་སོ། ད་ང་ཚོས་ལ་སྟོད་སྐད་དེ་ཞེ་པོ་ཅིག་ཡིན་ཟེར་གོ་མ་རེད། ལུང་པ་མང་པོའི་སྐད་ལ་དེ་དང་དེ་འདྲ་བ། ཁྱད་ཆོས་དེ་དང་འདྲ་བ། ཨ་ནི་ཡང་དེ་དང་ཅིག་ག་རེ་ཟེར་གཅིག་པ་ཡིན་པ་རེད་བ། དེ་འདྲ་མང་པོ་ཡོད་ཀྱི་རེད། ཐུགས་སྣང་གནང་། ཨ་ནི་དེ་ག་འདྲས་བྱུང་འདུག་སྐད་ག་འདྲས་རེད་འདུག་ཡི་གེ་སྒང་ལ་ག་འདྲས་སེ་ལོག་དགོས་འདུག་ཨ་ནི་ཡི་གེ་གཅིག་གྱུར་ཆགས་ཐུབ་བྱས། སྐད་དེ་སོ་སོའི་དོན་དག་ཧ་གོ་བྱས། ཨ་ནི་ཡང་ཅིག་སྐད་ཀྱི་དོན་དག་ཧ་གོ་ལ་མ་གོ་ལ་ཁ་སྐད་ཇི་མ་ཇི་བཞིན་ཡིག་ཐོག་ལ་བྲིས་པ་དེ་འདྲ་བྱས་པ་ཡིན་ན། ཨ་ནི་ཡི་གེ་གསར་པ་མང་པོ་ཐོན། དེ་འདྲ་བྱས་ནས་ཨ་ནི་ཡག་པོ་ཡོད་མ་རེད་ཞུས་ཙང་། ཨ་ནི་ཅིག་སོ་སོའི་ཡུལ་ལུང་སོ་སོའི་སྐད་ལ་ཡང་ཐུགས་སྣང་གནང་། ཨ་ནི་གཅིག་གིས་བརྡ་སྤྲོད་ཀྱི་གཞུང་ལ་ཐུགས་སྣང་གནང་། དེ་འདྲ་བྱས་ནས་ཨ་ནི་ཡི་གེ་གཅིག་མཐུན་ཡོང་ཡ་བྱས། སྐད་སོ་སོ་གི་དོན་དག་ཧ་གོ་བ་བྱས། དེ་འདྲ་གནང་ཐུབ་པ་ཡིན་ན། ཨ་ནི་ཅིག་སྔོན་མ་གི་ད་ཅིག་མཁས་པ་གོང་མ་ཚོས་བཞག་པའི་གསུང་རབ་ཀྱི་དོན་རྟོགས་ཐུབ་པ་བྱས། དེ་འདྲ་ལ་ཡང་དགེ་མཚན་ཆེན་པོ་ཡོང་གི་རེད་ཟེར་བ། སྐད་དང་ཡི་གེ་ཅིག་ཕར་མ་སྐྱེ་ཡ། དེ་འདྲའི་དགེ་མཚན་ཆེན་པོ་ཡོང་གི་རེད། ཡིན་གཅིག་མིན་གཅིག་ཐུགས་སྣང་གནང་ཡོང་རོགས་བྱེད་ཟེར། འོ་འདི་ཅིག་བྱས། འོ་ལགས་སོ། ད་འདི་ནས་19་པ་དེ་ལ་མུ་མཐུད་ནས་ང་ཚོའི་ལ་སྟོད་སྐད་ཀྱི་ཁྱད་ཆོས་ཞུ་ཡ་ཡིན། ད་ལ་སྟོད་སྐད་ཀྱི་ཁྱད་ཆོས་ཞུ་མཚམས་དེ། ང་ཚོ་ཁ་སང་གོང་མ་དེ་ལ་ཡ་བརྡ་རྙིང་སྐོར་ཅིག་དང་དེ་ཞུས་བྱས་ནས་ད་མཚམས་དེ་དེ་སླེབས་སོང་། 15་པ་དེ་ལ་སླེབས་སོང་། 15་པ་དེ་ལ་སླེབས་སོང་། ད་དེ་ནས་མར། 15་དེ་ལ་ག་རེ་ཟེར་ན། ད་གོང་ལ་ང་ཚོས་ལ་སྟོད་སྐད་ཀྱི་དགེ་མཚན་བཟོ་འདྲ་ད་ཡག་གི་ཆ་དེ་གས་ཡག་པོ་ཡོད་པ་རྐྱང་རྐྱང་ཞུས་པ་རེད། ད་15་པ་དེ་ལ་སྟོད་སྐད་ཀྱི་ཁྱད་ཆོས་རེད་དེ། ད་དེ་དགེ་མཚན་ར་ཅིག་ཡང་ཡག་ག་ར་ཅིག་རེད་ཅེས་ཞུས་མེད། ལ་སྟོད་ཀྱི་ཡུལ་ལ་ལར་ཟེར། ད་ལ་སྟོད་ཆ་ཚང་མ་རེད། ལ་སྟོད་ཀྱི་ས་ཆ་ཁ་ཤས་ལ་རྗེས་འཇུག་ར་དང་ལ་གཉིས་ཀྱི་སྒྲ་ཉམས་པར་སྣང་བ་ཟེར། རྗེས་འཇུག་ར་དང་རྗེས་འཇུག་ལ་གི་སྒྲ་དེ་ཕར་ཉམས་པའི་བཟོ་འདྲ་ཅིག་གསལ་པོ་མེད་པའི་བཟོ་འདྲ་ཅིག་དེ་འདྲ་ཡོད་རེད། ད་ལ་སྟོད་ཀྱི་ས་ཆ་ཕལ་ཆེ་བ་ལ་ཡོད་རེད། མང་ཆེ་ལ་ཡོད་རེད། མདོ་སྟོད་སྨད་ཀྱི་ད་ཁམས་དང་ཨ་ནི་མདོ་སྨད་གཉིས་ཀྱི་སྐད་ལ་དབྱངས་ཉམས་པ་ཤས་ཆེ་བར་སྣང་བ་བཞིན་ཟེར། ད་དེ་བ་ཡང་ཅིག་ཁམས་དང་ཨ་མདོ་དང་དེ་བ་ལ་དབྱངས་ཉམས་པ་དེ་སྣང་བ་ཤུགས་ཆེན་པོ་ར་ཅིག་ཡོད་རེད། དབྱངས་དང་མི་གསལ་བ། ཡང་མིན་ན་དབྱངས་འཛོལ་བ་སོགས་འདྲ། དཔེར་ན། ཅིག་གློག་ཟེར་ཡ་དེ་ལ་ང་ཚོས་ག་ལ་ད་ལ་ན་རོ་གློག་ག་གློག་ཟེར། དབྱངས་ན་རོ་རེད་བ། ད་དབྱངས་ཨོ་རེད་བ། དབྱངས་ཀྱི་མཚོན་རྟགས་དེ་ན་རོ་རེད་བ། ན་རོ་དེ་མེད་པ་ནང་བཞིན་བྱས་ནས་ལབ་ཀྱི་རེད། ཨ་མདོ་ས་ཆ་ཁ་ཤས་ལ་གླག་ཟེར་རེད། གློག་ལ་གླག་ དེ་འདྲའི་བཟོ་འདྲ་དེ་འདྲ་མང་པོ་ཡོད་རེད། ད་ཁམས་ཀྱི་ས་ཆ་ལ་ཡོད་རེད། ཡོད་རེད། ད་དེ་འདྲའི་གི་བཟོ་འདྲ་དེ་འདྲ་ཅིག་ཡོད་པ་ནང་བཞིན་ལ་སྟོད་ཀྱི་སྐད་ལ། ལ་སྟོད་ཀྱི་ཡུལ་མང་ཆེ་བའི་སྐད་ལ་རྗེས་འཇུག་ར་ལ་གཉིས་མི་གསལ་བ་མང་པོ་འདུག་པ། རྗེས་འཇུག་ར་དང་ལ་གཉིས་མི་གསལ་བ། ཡང་མིན་ན་དབྱངས་གཞན་རྗེས་འཇུག་གཞན་པ་ལ་འགྱུར་འགྲོ་དགོས་པའི་བཟོ་འདྲ་དེ་འདྲ་མང་པོ་ཡོད་རེད། དཔེར་ན། ལུག་གི་བལ་ལ་ཡ་བལ་བལ་ལ་བལ་ཟེར་དགོས་རེད། ལ་སྟོད་སྐད་གཞི་བཞག་བྱས་པ་ན་བལ་བལ་ལ་བལ་བལ་ལ་ཟེར་དགོས་རེད་དེ་བལ་ལ་ཟེར་གི་མ་རེད། ལྷ་ས་དེ་བ་ཕ་བལ་ལ་བལ་བལ་ར་ཅིག་ཀློག་གི་རེད། རྗེས་འཇུག་ས་ཡིན་པའི་བཟོ་འདྲ་དེ་ཡང་མ་རེད། ལ་སྟོད་ལ་དེ་འདྲ་བན། རྗེས་འཇུག་ན་ཡིན་པ་ནང་བཞིན་བྱས་བྱས་བན་དུག་ཟེར། ད་བན་བ་ན་བན་བན་དུག་ཟེར་གི་རེད། རྗེས་འཇུག་ལ། རྗེས་འཇུག་ལ། ཉམས་པ་དཔེར་ན་ཆལ་པོ་ལ་ཆལ་པོ་ཟེར། ངལ་གསོ་ང་ལ་ངལ་ལ་ངལ་རེད་བ། ངལ་གསོ་ལ་ངང་གསོ་ཟེར། ང་ང་ངང་ཡིན་པ་ནང་བཞིན་བྱས། བྱོལ་སོང་རེད་བ། བ་ཡ་བཏགས་བྱ་ན་རོ་བྱོ་ལ་བྱོལ། བྱོལ་སོང་རེད་བ། དུད་འགྲོ་སེམས་ཅན་ལ་བྱོལ་སོང་ཟེར་རེད་དེ། ལ་སྟོད་སྐད་ལ་བྱོ་སོང་ཟེར། རྗེས་འཇུག་མེད་པ་ནང་བཞིན་ལབ་ཀྱི་རེད། ཁྱི་དང་འདི་འདྲ་གི་ད་མཚན་མོ་སྲུང་སྐྱོབ་བྱེད་ཡ་དེ་ལ་མཚན་མོ་གང་ལྟར་རྐུན་མ་དང་ཇག་པ་དང་དེ་འདྲ་སྲུང་ཡ་དེ་ལ་མེལ་ཚེ་ཟེར་བ། མ་འགྲེང་བུ་མེ་ལ་མེལ་རེད་དེ། ལ་སྟོད་སྐད་ལ་མེན་ཚེ་ཟེར་རྗེས་འཇུག་ན་ཡིན་པ་ནང་བཞིན་བྱས་ལབ་ཀྱི་རེད། གསང་ཉུལ་མ་ཡ་བཏགས་མྱ་ཞབས་ཀྱུ་མྱུ་ལ་ཉུལ་རེད་བ། གསང་ཉུལ་ལ་གསང་ཉུང་ཟེར་བྱས་རྗེས་འཇུག་ང་ཡིན་པ་ནང་བཞིན་གསང་ཉུང་ཟེར་བྱས་བྱས་ཉུང་ཟེར་དེ་ལབ་ཀྱི་རེད། སོགས་དང་ཟེར་ད་དེ་འདྲའི་མང་པོ་ཡོད་རེད། རྗེས་འཇུག་ར་ཡིན་པ་མང་པོ་ཡང་དེ་བཞིན་ཏེ། རྗེས་འཇུག་ར་ཡིན་པ་ནང་མང་པོ་ཅིག་ཡང་རྗེས་འཇུག་མེད་པ་ནང་བཞིན་ལབ་ཡ་དང་རྗེས་འཇུག་གཞན་པ་ལ་བསྒྱུར་བྱས་ལབ་ཡ་སོགས་འདྲ་ཡོད་རེད། དཔེར་ན་འཁོར་ལོ་ལ། འཁོར་ལོ་ལ་འཁོར་དངོས་གནས་བྱས་ན་འཁོར་ར་འཁོར་འཁོར་ལོ་རེད་བ། ལ་སྟོད་སྐད་ལ་འཁོར་ལོ་རྗེས་འཇུག་མེད་པ་ནང་བཞིན་བྱས་ལབ་ཀྱི་རེད། ད་ས་ཆ་གཞན་པ་ལ་དེ་འདྲ་མང་པོ་ཡོད་ས་རེད། ཁ་ལག་སོགས་ཟ་ས་ལ་ཕོར་པ་ཟེར་གྱི་རེད་དེ། རྗེས་འཇུག་ར་མེད་པ་ནང་བཞིན་བྱས་ཕོར་བ་ཟེར་གྱི་འདུག་ད་ལ་སྟོད་མིན་པའི་ས་ཆ་ཁ་ཤས་ལའང་དེ་འདྲ་ཡོད་པ་འདྲ། གནམ་ནས་བབས་པ་དེ་ལ་ཆར་པ་ཟེར་བ། དབྱར་དུས་ཆར་པ་ཟེར་རེད་དེ། རྗེས་འཇུག་ར་མེད་བྱས་རིང་ཆ་ར་བཅུག་བྱས་ཆར་བ་ཟེར། སྒོར་མོ་ལ་སྒོར་མོ་ཟེར། དུར་ཁྲོད་ལ་དུར་ཁྲོད་ཟེར། དེ་ནས་ནོར་བུ་ལ་ནོར་བུ་ལ་ན་ན་རོ་ནོ་ར་ནོར་རྗེས་འཇུག་ར་གི་སྒྲ་གོ་སྟེ། ར་མ་གསལ་བ་ནོར་བུ་ར། གཏོར་མ་ཟེར་བྱས་བྱས་གཏོར་ར་གཏོར། ག་འོག་ད་ན་རོ་གཏོ་ར་གཏོར་རྗེས་འཇུག་ར་རེད་དེ། རྗེས་འཇུག་ར་མེད་པ་ནང་བཞིན་བྱས་གཏོར་མ་ཟེར། སོགས་རིགས་འགྲེ་ཟེར། འོན་ཀྱང་ལ་སྟོད་ཀྱི་ཁོངས་སུ་གཏོགས་པ་གུང་ཐང་དང་ཁ་ཏ་དང་འགྲམ་སོགས་རོང་མཚམས་ཀྱི་ཡུལ་དག་ལ་ནི་དེ་ལྟར་མ་ཡིན་པར་སྒྲ་དག་པར་འདུག་གོ་ཟེར། ད་ཁ་ཏ་དང་དེ་བ་ལ་ཡང་རྗེས་འཇུག་ར་དེ་སྒྲ་གསལ་པོ་འདོན་གྱི་འདུག་ཟེར། ཕོར་པ་ཆར་པ་ཟེར་བྱས་ནི་ཁོ་ཚོས་ཡང་ར་གི་སྒྲ་དེ་གསལ་པོ་ཡག་པོ་འདོན་ཡོང་གི་འདུག་ཟེར། འོ་ད་དེ་ཡང་ཁོ་ཁྱད་ཆོས། ཁྱད་ཆོས་ལ་ཡག་ཉེས་གཉིས་ཀ་ཡོད་རེད་དེ། གོང་ལ་སྤྱིར་བཏང་ཡག་ག་རྐྱང་རྐྱང་ཞུས་པའི་བཟོ་ཅིག་རེད། ད་དེ་ལ་ཡང་འདུག་སེ་བྱས་ནས། རྗེས་འཇུག་ར་ལ་གཉིས་ཉམས་པའི་སྐོར་ཅིག་བྱས། ད་དེ་ནས་ཞོར་འཕྲོས། ད་ཞོར་ལ་སྤྲོས་ནས་ཞུ་ཡ་ཅིག་རེད་བ། ཐུགས་སྣང་གནང་དགོས་ཡ་ཅིག་དེ་ད་ལ་སྟོད་ཀྱི་སྐད་མ་རེད། ས་ཆ་གཞན་པའི་སྐད་ཀྱི་སྐོར་རེད། དབུས་ཕྱོགས་ཀྱི་ས་ཆ་ལ་ལར་ཟེར། ཀ་སྨད་སུམ་ཅུའི་སྡེ་བ་སོ་སོའི་ཡི་གེ་གསུམ་པ་སྒྲ་མི་དག་པ། ཡི་གེ་གསུམ་པའི་སྒྲ་མི་དག་པ། དབུས་ཕྱོགས་ཀྱི་ས་ཆ་ཟེར་ནས་ད་ཕལ་ཆེ་བ་སྐྱིད་ཆུ་གི་ལྷོ་ཕྱོགས་དེ་རེད། ལྷོ་ཁ་གི་ས་ཆ་མང་པོ་བྱས། དེ་ནས་དེ་ལྷ་སའི་ཉེ་པོ་ཡོད་ནས་ལས་སྐྱིད་ཆུ་ཕ་གི་ལྷོ་ལ་ཡོད་པ། གྲིབ་ཟེར་སོགས་འདྲ་དང་ཆུ་ཤུལ་དང་དེ་བ་ལ་མང་པོ་ལ་ཡ། སྡེ་བ་སོ་སོ་གི་ཡི་གེ་གསུམ་པ་ཡོད་རེད་བ། དཔེར་ན་ཀ་ཁ་ག་ང་གི་ཡི་གེ་གསུམ་པ་ག་རེད་བ། ཀ་སྡེ་གི་ཡི་གེ་གསུམ་པ་ག་བྱས་རེད་བ། དེ་ནས་ཅ་ཆ་ཇ་ཉ་གི་ཡི་གེ་གསུམ་པ་དེ་ཇ་རེད་བ། ཇ་བྱས། ཀ་ཁ་ག་ང་གི་ག་བྱས་རེད་བ། ཡི་གེ་གསུམ་པ། དེ་ནས་ཏ་ཐ་ད་ན་གི་ཡི་གེ་གསུམ་པ་དེ་ད་རེད་བ། དེ་ནས་པ་སྡེ་གི་ཡི་གེ་གསུམ་པ་དེ་བ་རེད་བ། པ་ཕ་བ་མ་ཙ་ཚ་ཚ་བ་ཡི་གེ་གསུམ་པ་ཚ་རེད་བ། འོ་ད་ཡི་གེ་གསུམ་པ་དེ་ག་ཚང་མ་སྒྲ་དག་གི་མ་རེད་ཟེར་ཁོང་ཚོས། ལྷོ་ཁའི་ས་ཆ་འགའ་ཞིག་དང་ཆུ་ཤུལ་སོགས་སྐྱིད་ཆུའི་ལྷོ་ངོས་ཀྱི་ལྷོ་ཕྱོགས་ཀྱི་ས་ཆ་ལ་ལར་ཀ་སྨད་སུམ་ཅུའི་ཞ་སྡེ་ཡན་གྱི་སྡེ་བ་སོ་སོའི་ཡི་གེ་གསུམ་པ། ཞ་སྡེ་ཡན་གྱི་སྡེ་བ་སོ་སོའི་ཡི་གེ་གསུམ་པ་སྒྲ་མི་དག་པ་ཚབས་ཆེ་སྟེ་ཟེར། ད། ག་བྱས་ཇ་བྱས་ད་བྱས་བ་བྱས་ཚ་བྱས་ལྔ་པོ་སོ་སོའི་སྒྲ་རྩ་བ་ནས་བརླགས་ཏེ། ད་དེ་ཚོའི་སྒྲ་ཡོད་མ་རེད། ཁོང་ཚོའི་སྐད་ལ་དེ་ཚོ་ཡོད་མ་རེད། ཇ་དང་ཇ། ག་དང་ཇ་དང་ད་དང་བ་དང་ཚ་ཡོད་མ་རེད། བརླགས་ཏེ། དེ་རྣམས་མགོ་ཅན་ཡོད་པ་བཞིན་ཀློག་གི་ཡོད་རེད། མགོ་ཅན་ཡོད་པ་ནང་བཞིན་ག་ལ་ག་ལབ། ཇ་ལ་འཇ་ལབ། ད་ལ་ད་ལབ། བ་ལ་འབ་ལབ། ཚ་ལ་ཛ་ལབ། འོ་དེ་འདྲ་ཚ་ལ་ཛ་ལབ་ཡ་དེ་ད་ས་ཆ་གཞན་པའི་ལ་མང་པོ་ཡོད་ས་རེད། ཞེས་བརྗོད་པ་མ་ཟད། དེ་དག་མིང་གཞིར་གྱུར་པའི། ད་དེ་དག་མིང་གཞི་ལ་གྱུར་པའི། མིང་གཞིར་གྱུར་པའི་སྒྲ་ཚང་མ་སྔོན་འཇུག་དང་མགོ་ཅན་ཡོད་མེད་ཀྱི་དབྱེ་བ་མི་གསལ་བའི་རྐྱེན་གྱིས། ད་འདི་ལ་གོ་དོན་དག་འདྲ་མ་བཏགས་ན་ཨ་ནི་དོན་དག་གསལ་གྱི་མ་རེད་བ། རྐྱེན་གྱིས་དོན་མི་གོ་བ་དང་ལོག་པར་གོ་བ་སོགས་རྐྱེན་ཆེ་སྟེ། དཔེར་ན་ཟེར། ད་ཇ་ལ་འཇ་ལབ་རེད་བ། ད་ལ་ད་ལབ། ད་དེ་ཚོ་ལ་དཔེར་ན་ག་ལ་འག་ལབ། ག་ལ་འག་ལབ་ནི་ད་གོ་དང་མགོ་གཉིས་དབྱེ་བ་ཕྱེ་གི་མ་རེད། དཔེར་ན་བ་ལ་འབ་ལབ་དགོས་ཡོད་ཙང་བུ་དང་འབུ་གཉིས་ཁོ་ཚོའི་སྐད་ལ་ཚང་མ་འབུ་རེད། བུ་ཟེར་ཡ་དེ་ཡོད་མ་རེད། ད་དེ་ཚོ་ལ་དབྱངས་དང་དེ་འདྲ་སྦྱར་བ་ཡིན་ནའི་ལས་སྒྲ་ཚང་མ་མ་དག་པ་ལོག་བྱས། ཁོ་ཚོའི་སྐད་ལ་མ་གཞི་ནས་ག་མེད་པ་བྱས། ཇ་མེད་པ་བྱས། ད་མེད་པ་བྱས། བ་ཡོད་མ་རེད། བ་ཡོད་མ་རེད། ཛ་ཡོད་མ་རེད། འག་རེད། ཁ་ཐུག་འདི་ལ་ཀ་ཁ་ག་ང་རེད། ཅ་ཆ་འཇ་བྱས། ད་ཇ་ཟེར་ཡ་དང་ད་དང་བ་དང་དེ་རྗེས་སྒྲ་རྩ་བ་ནས་བརླག་བྱས། ཨ་ནི་ག་རེ་བྱུང་བ་རེད་ཟེར་ན། ཉེ་ཆར་དྲ་ཐོག་ལ་རྟག་པར་ང་ཚོས་གོ་བསྡད་ཡ་གི་ཁྱེད་རང་གི་མགོ་མེད་པ་འདྲ། རྒན་ཟླ་བ་ལགས་ཀྱིས་དེང་གིན་གསུངས་སོང་། ཨ་ནི་ཁྱེད་རང་གི་མགོ་མེད་པ་འདྲ་ལབ་དུས། ཁོ་རང་ད་སྙིང་རྗེ་ཆུ་ཤུལ་བཟོ་འདྲ་ལྷོ་ཁ་བཟོ་འདྲ་དེ་ཅི་ནི་ག་བ་ཡིན་ན་གང་ལྟར། ག་ཟེར་སྒྲ་དེ་མེད་ཙང་གོ་ཡོང་གི་མ་རེད་བ། ཨ་ནི་མགོ་ལབ་ཀྱི་འདུག་བ། མགོ་ལབ། ཨ་ནི་ཕ་ནང་ཉན་མཁན་དེ། ཁྱིམ་བདག་དེ་ཕལ་ཆེར་ཁམས་པ་བཟོ་འདྲ་ཡིན་ས་རེད་འདུག་བ། ཨ་ནི་ཁྱེད་རང་ལ་མགོ་མི་འདུག་ཟེར་གི་བསམ་བྱས་ཁོང་ཁྲོ་ཟ་བྱས། ཨ་ནི་ག་རེ་ཟེར་ན་མགོ་མེད་ལེ་མི་ག་བ་འདུག་ཟེར། མགོ་མེད་ལེ་མི་ཅིག་ད་སྤྱི་ཚོགས་དེ་སྒང་ལ་འདུག་གས་ཟེར། ད་ཁྱོད་སྐད་ཆ་བཤད་དུས་ཁྱད་མཚར་ཞིག་འདྲ་ཟེར་བྱས་རྒྱག་རེས་བརྒྱབ་སོང་ང་། དེ་འདྲ་ཡོང་གི་རེད་ཟེར། ག་ལ་འག་ཞེས་བརྗོད་པས་ན། གོ་ལ་མགོ་ཞེས་འབྱུང་བས། ཁྱེད་རང་གི་མགོ་མེད་པ་འདྲ་ཟེར་བའི་ལན་དུ། མགོ་མེད་པའི་མི་ཁྱོད་རང་གིས་མཐོང་བྱུང་ངམ་ཟེར་བ་དེ་རིགས་བྱུང་བ་རེད་ཟེར། དེའི་རིགས་ཚང་མས་རྒྱུན་དུ་ཐུགས་སྣང་དང་ལྷག་དོན་གང་གས་ད་ཐུགས་སྣང་གནང་དགོས་རེད། ལྷག་པར་དུ་དགེ་རྒན་བཟོ་འདྲ་དང་། དགེ་རྒན་དང་སྙན་སྒྲོན་པ་བཟོ་འདྲ་དང་། དཔེར་ན་རླུང་འཕྲིན་ལས་ཁུངས་བརྙན་འཕྲིན་ལས་ཁུངས་འདི་འདྲ་གི་ད་སྙན་སྒྲོན་པ་བཟོ་འདྲ་དང་། དེང་སང་གི་དྲ་ཐོག་ལ་སྐད་གྲགས་ཡོད་པ་ཚང་མས་ཅིག་ཞེ་པོ་བཤད་བསྡད་མཁན་འདི་འདྲ་དང་འདི་འདྲ་ཡིན་པ་ཡིན་ན། སོགས་ངེས་པར་དུ་ཐུགས་སྣང་མཛད་དགོས་པ་གལ་ཆེ་བར་སེམས་སོ་ཟེར། ཡིན་གཅིག་མིན་གཅིག་གི་ཅིག་གལ་ཆེན་པོ་ཡིན་པར་སེམས་སོ་ཟེར། འོ་ཡ། ད་འདི་ནས་དེ། ད་གཤམ་ཤོས་དེ་ལ་སྐད་དང་ཡི་གེའི་སྐོར་གྱི་ཚིགས་སུ་བཅད་པ། བར་སྐབས་ཀྱི་ཚིགས་སུ་བཅད་པ་ཚིགས་བཅད་ཤོ་ལོ་ཀ་གཅིག་འདི་ལ་ཡ། སྐད་ཡི་གེའི་དབར་ན་གཟིངས་ཤིག་ཡོད། གཟིངས་དེ་ལ་ཐོན་མིའི་རྐྱལ་བ་ཡོད། རྡེབ་ཤེས་ན་ཕ་མཐའ་དེ་ཡིས་ཆོད། རྡེབ་མི་ཤེས་འཇིགས་པ་དེ་རུ་ཆེ། ཞེས་ཟེར་ཡ་དེ། ད་དེ་བར་སྐབས་ཀྱི་ཚིགས་སུ་བཅད་པའོ་ཟེར། ད་དེ་ལ་ཡ། སྐད་དང་ཡི་གེའི་དབར་ན། བར་དུ་ན་སྐད་དང་ཡི་གེའི་བར་ན་གཟིངས་ཅིག་ཡོད་རེད། གྲུ་གཟིངས་ཅིག་ཡོད་རེད་ཟེར་བ་དང་། གྲུ་གཟིངས་ཅིག་ལ་གཟིངས་གྲུ་ཆེན་པོ་དེ་འདྲ་ཅིག་ཡོད་རེད། ཨ་ནི་གཟིངས་དེ་ལ་ཡང་སློབ་དཔོན་ཐོན་མི་སམ་བྷོ་ཊ་གི་རྐྱལ་བ་ཡོད་རེད། གྲུ་ཁྱིམ། གྲུ་ཁྱིམ་ཡོད་རེད། ད་སློབ་དཔོན་ཐོན་མི་སམ་བྷོ་ཊ་གི་བྱིན་རླབས། སློབ་དཔོན་ཐོན་མི་སམ་བྷོ་ཊ་གི་རྣམ་དཔྱོད་དེ་གྱད་དེ་སྐད་དང་ཡི་གེ་དབར་དེ་ན་ཡོད་རེད། བྱས་ཙང་གྲུ་ཁྱིམ་དེ་ཡག་པོ་རྐྱལ་བ་དེ་ཡག་པོ་རྒྱག་ཤེས་ཀྱི་འདུག་ན། རྒྱབ་ཤེས་ན་ཨ་ནི་རྒྱ་མཚོའི་ཕ་མཐའ་ལ་འདེད་ཀྱིས་འགྲོ་གི་རེད། རྒྱ་མཚོའི་ཕ་མཐའ་ལ་འདེད་ཀྱིས་འགྲོ་ཐུབ་ཀྱི་རེད། དོན་དག་མང་པོ་རྟོགས་ཀྱི་རེད་ཟེར་བ། གོ་བ་མ་ལོག་པ། ཨ་ནི་རྡེབ་མ་ཤེས་ན། གྲུ་ཁྱིམ་འདི་ཡག་པོ་རྒྱག་མ་ཤེས་ན། ད་བརྡ་སྤྲོད་ཀྱི་གཞུང་དང་སྐད་དང་ཡི་གེ་དབར་གྱི་འབྲེལ་བ་འདི་གྱད་ཡག་པོ་མ་ཤེས་ན། ཨ་ནི་འཇིགས་པ་དེ་རུ་ཆེ་ཟེར་ན། ཨ་ནི་གོ་བ་ལོག་པ་བཟོ་ཡ་དང་གོ་བ་མ་གོ་ཡ་དང་རེད་བ། འདི་འདྲ་གི་ཨ་ནི་འཇིགས་སྣང་ཡོད་རེད་ཟེར། ད་དེ་བར་སྐབས་ཀྱི་ཚིགས་སུ་བཅད་པ་ར་ཅིག་བྱས། ཨ་ནི་ལ་སྟོད་སྐད་ཀྱི་སྐོར་དེ་ད་རྩ་བའི་འདྲ་པོ་ར་བྱས་སོང་། འདི་འདྲས་ར་ཅིག་ཡིན། ད་ཞོར་ལ་ད་དུང་ཅིག་ཞུས་ན། ད་ལ་སྟོད་སྐད་ཀྱི་སྐོར་དེ་ང་ཚོས་ག་རེ་ཟེར་ན། ཡི་གེ་རྙིང་པ་དེ་འདྲའི་ནང་ལོགས་ལ་མང་པོ་ཞིག་རྙེད་ཀྱི་འདུག་ཞར་དང་ཞོར་ལ་རྙེད་ཀྱི་འདུག་འདི་ཅིག་སྟབས་བདེ་ཅིག་བྱས། དཔེ་མཚོན་ཙམ་ཞུས་པ་ཡིན་ན། ཉེ་ཆར་ང་རང་འདི་ལྟ་གི་བསྡད་ཡོད། ད་ལྟ་འདི་མ་ལྟ་འགྲོ་ར་ཅིག་ཡིན། ཤོག་གྲངས་90་ཙམ་ཅིག་ལ་སླེབས་སོང་། འདི་ནང་ལ་འདུག་བལྟས་ཡོང་དུས་ལ་སྟོད་སྐད་ཡོད་པ་ཁ་ཤས་ཅིག་རྙེད་བྱུང་། དཔེར་ན་དཔེ་མཚོན་ཙམ་ཞུས་པ་ཡིན་ན། ཞུ་ཨ། དེ་ཐོ་ཞིག་རྒྱག་ཤོག་ཤོག་གྲངས་86་དེ་ལ། ཤོག་གྲངས་86་ལ། ཤོག་གྲངས་86་ནས་དེ་རིང་སང་རྙེད་འགྲོ་ཡིན་ཏེ་རྟགས་རྒྱག་ཤོག 86་གི་ཐོག་ལ་དཔེར་ན་དེ་འདྲས་འདུག་བ་ཟེར་ཨ། 86་དེ་འདི་རེད། རྗེ་བཙུན་མི་ལའི་རྣམ་ཐར་རེད། རྗེ་བཙུན་མི་ལའི་གི་ག་རེ་ཟེར་ན་ཤཱཀྱའི་མགུར་ཟེར་འདུག་བ། རྗེ་བཙུན་མི་ལ་དང་ཁྱི་ར་བ་མགོན་པོ་རྡོ་རྗེ་ཁོ་ན་གཉིས་ཀྱི་ད་འདི་ཅིག་ཡོད་རེད་བ། འདི་རེད། ད་འདི་ལ་དཔེ་ཆ་བཞག་ན། འདི་ན། མགོ་ལོག་ཞགས་པ་ལ་བརྒྱུས་ནས་ག་ཤ་ལ་དྲངས་པ་ཟེར། ད་འདི་ཁྱི་ར་རལ་བ་གི་རྣམ་པ་དེ་བཤད་དགོས་རེད་ད། ཐུབ་པ་གཡས་བསད་གཡོན་བསད་བྱས་པ་ཟེར། མགོ་ལོག་དེ་སློག་པ་ཟེར་གྱི་ཡོད་ས་རེད། ཞགས་པ་ལ་དྲངས། ཞགས་པ་དེ་ལ་ཡ་ཁོ་རའི་སློག་པ་དེ་འདུག་སེ་བྱས་བྱས་བསྡམས་པའི་བཟོ་འདྲ་བྱས། ཨ་ནི་དེ་ཞགས་པ་ལ་བརྒྱུས་ནས་ག་ཤ་ལ་དྲངས་པ་ཟེར་ན། ག་ཤ་ཟེར་ཡ་དེ་ང་ཚོའི་ལ་སྟོད་སྐད་ལ་ཡོད་རེད། མང་པོ་གིས་དེ་དོན་དག་ཧ་གོ་མ་རེད། དེ་མཆན་འགྲེལ་ཅིག་དང་བཀོད་ཁ་བྱས་འདུག་ང་ཚོས་འདི་ལ་ག་ཤ་རང་མིན་པ་བྱས་ག་ཤག་ཟེར་རེད། འདུག་སེ་བྱས་སྐེ་ནས། སྐེ་ནས་མར་ད། སྐེ་ནས་མཆན་ཁུང་འོག་ལ་ཡག་ཤ་འོག་ལ་ཕར་འདུག་སེ་བཏང་བྱས་ཐག་པ་བཏང་གི་ཡོད་པ། ཁྱི་དང་དེ་འདྲ་བཏགས་བཞག་དུས། སྐེ་གཅིག་པོ་ལ་མ་བཏགས་པ་བྱས། སྐེ་དང་། ང་ཚོས་མཆན་ཁུང་འོག་ལ་ཡག་ཤ་འོག་ལ་འདུག་སེ་ཕར་སྐེ་ནས་བྱས། ཨ་ནི་འདུག་སེ་ཐག་པ་ཅིག་བཏང་གི་ཡོད་པ། དེ་ལ་ཡ་ག་ཤག་ཟེར་ཡོད་པ། ང་ཚོས་ཁྱི་དང་དེ་འདྲ་གཏོང་ཡ། འོ་འདི་རེད། ཁོ་རང་གི་ཐག་པ་དེ་འདུག་སེ་སྐེ་ནས་གཞོགས་གཅིག་སྐེ་ནས་སྐེ་སྒང་ནས་ཕྱིན། གཞོགས་གཅིག་ལག་པའི་འོག་ལ། ཡག་ཤའི་འོག་མཆན་ཁུང་འོག་ནས་འདུག་སེ་བཏང་བྱས། ཨ་ནི་འདི་ལ་སློག་པ་དེ་འདུག་དྲག་བྱས་སོར་ཅིག་ཁྱེར་ཡོད་རེད་པ། ཞགས་པ་དེ། འོ་འདི་འདྲ་ལ་ག་ཤ་ཟེར་བྱས། དེ་སོར་འདྲ་ང་ཚོའི་ལ་སྟོད་སྐད་ལ་ཡོད་རེད་པ། ད་ག་ཤ་དེ་ལ་དེ་མཆན་ལ་ག་རེ་བྲིས་པ་ཞིག་ལྟ་བ། ག་ཤ་དེ་དགུ་པ་རེད་དོ། ག་ཤ། ག་ཤ་ནི་ཕྲག་པ་དང་མཆན་ཁུང་ཕན་ཚུན་བསྣོལ་མར་བཅིངས་པའི་ཐག་པ་ལ་ཟེར། དེ་འདྲ་བྲིས་འདུག་ཨ། ད་ད་ག་ནང་བཞིན་ད་ག་ཤོག་ལྷེ་དངོས་ད་ག་རང་ལ་འདུག་དེ་དེ་འདྲ་ཞིག་འདུག་ཟེར་ཨ། ཞེ་སྡང་ལངས་ཏེ་ཁོ་ན་རེ། རལ་པ་སྒོམ་ཆེན་འདི་ཚོ་བས་ཁྱབ་ཆེ་བ་མི་འདུག་མཐོ་གངས་དཀར་གྱི་ལྟོངས་སུ་རི་དྭགས་གསོད་སར་སླེབས་འོང་། རྨ་རྒྱ་མཚོའི་འགྲམ་དུ་ཉ་སྲམ་གསོད་སར་སླེབས་འོང་། བར་གྲོང་ཡུལ་དུ་ཁེ་ཚོང་དང་འཐབ་མོ་བྱེད་སར་སླེབས་ཀྱིན་འདུག་པས་རེ་རེ་གཉིས་གཉིས་ཤི་རུང་མི་དོ་བར་འདུག་ཟེར། ཁྱོད་ཀྱིས་ངའི་ཤ་བ་དང་ཁྱི་མོ་སྐྱི་ལེན་ཐུབ་འདུག་པས་ཁྱོད་ཀྱི་རས་གོས་ཀྱིས་ངའི་མདའ་ཡང་ཨེ་ཐུབ་ལྟ་བ་ཡིན་ནོ་ཟེར། མདའ་གང་བྱུང་བ་ཟེར། ད་འདི་ལ་ག་རེ་ཟེར། མི་དོ་བ་ཟེར་གསུངས་འདུག་ཨ། འོ་ད། རྦད་དེ་ག་རེ་ཟེར་ན། རལ་པ་དེ་ཚོ་རྦད་དེ། མཐོ་ཡ་གི་གངས་དཀར་གྱི་རི་དྭགས་རྒྱབ་ས་ནས་མ་གི་མཚོ་འགྲམ་གྱི་ཉ་སྲམ་གསོད་ས་ཚང་མ་ལ་ད་དེ་ཚོ་མ་སླེབས་པ་མི་འདུག་ཟེར། འོ་ད་གཅིག་ཙམ་གཉིས་ཙམ་ཤི་བ་ཡིན་ནའི། མི་དོ་བར་འདུག་ཟེར། མི་དོ་བ་སྐྱོན་བྱེད་ས་མ་རེད་ཟེར། གཅིག་ཙམ་གཉིས་ཙམ་ཤི་ནའི་ལས་གལ་བྱེད་ས་མ་རེད་ཟེར་ཡ་དེ། མི་དོ་བ་ཟེར་ཡ་དེ་ང་ཚོའི་ལ་སྟོད་སྐད་ལ་ཡོད་རེད། དོ་གི་མེད་འདུག་ཟེར་ཡ་དེ་སྐྱོན་བྱེད་ཀྱི་མེད་འདུག་ཟེར་ཡ་ཅིག་ཡོད་རེད་པ། འོ་དེ་དོ་དེ་རེད། མི་དོ་བར་འདུག་ཟེར་ན་སྐྱོན་མི་བྱེད་པར་འདུག་ཟེར་ཡ་དེ་ད་ལ་སྟོད་སྐད་ཀྱི་བརྡ་རྙིང་པ་བཟོ་འདྲ་འདུག་པ། དེ་འདྲ་མང་པོ་ཐོན་ཡོང་གི་འདུག་པ། ད་བརྡ་རྙིང་པ་བཟོ་དགོས་རེད། གང་བཟོ་དགོས་རེད། ད་ང་ཚོའི་སྐད་ལ་ད་ག་རང་ཡོད་རེད་པ། ད་དེ་ཁ་ཤས་ཀྱིས་ད། ཁྱོད་ནི་ཧ་མ་གོ་བྱས་མཆན་རྒྱབ་འགྲེལ་བཤད་རིང་པོ་ཞེ་པོ་རྒྱབ་དེ་འདྲ་བྱེད་དགོས་རེད། ང་ཚོ་ལ་སྟོད་སྐད་ལ་དེ་འདྲ་ཡོད་རེད་པ། མི་དོ་བར་འདུག་ཟེར་ཡ་བཟོ་འདྲ་དང་། ད་དུང་དེ་ལྟོས་ཨ། དེ་ཤོག་ངོས་འདི་ལ་གཟིགས་ཨ། འདི་རྗེ་བཙུན་གྱིས་འདི་ནས་མར་མགུར་གསུངས་པ་དེ་རེད། ནང་ཞེན་པ་ལོག་ན་དངོས་གྲུབ་ཐོབ། ཕྱི་སྣང་བ་སྟོན་གྱིས་མི་སྟོན་གྱིས། ཁྱོད་རང་སེམས་འདུལ་བའི་དུས་ལ་བབ། ཁྱོད་ཤ་བ་བསད་ཀྱིས་མི་འགྲངས་ཏེ། ནང་དུག་ལྔ་བསད་ན་ཅི་བསམ་འགྲུབ་ཟེར། མི་འགྲངས་ཏེ། ཤ་བ་བསད་ན་མི་འགྲངས་ཏེ་ཟེར། ལྟོ་བ་རྒྱགས་ཀྱི་མ་རེད། གྲོད་ཁོག་རྒྱགས་ཀྱི་མ་རེད་ཟེར་དེ་ལ་ང་ཚོས་གྲོད་པ་འགྲངས་ཀྱི་མེད་ད་ཟེར་དེ་ལབ་ཀྱི་རེད་པ། འགྲངས་ཏེ་ད་ག་རང་འདུག་ག་ད་ད་ག་ནང་བཞིན་དེ་ལ། ཁྱི་དང་ཤ་བ་དེ་གཉིས་སྔར་ཡིན་ན་ཞེ་སྡང་འཇིགས་སྐྲག་གིས་མཐོང་ལ་མེད་པ། མཐོང་ལ་མེད་པ་ཟེར་དེ་ཟེར་གྱི་རེད། ད་ཁོ་ཚོ་མཐོང་ཚོད་ཁོ་རང་ཡོད་མ་རེད་ཟེར། ང་ཚོའི་སྐད་ལ་དེ་ཟེར་གྱི་རེད། མཐོང་ལ་མེད་ད་ཟེར། ད་འོ་ད་ཁོ་གཉིས་མ་ཐུག་ལ་མེད་ད་ཟེར་སོང་འདྲ་ད་དེ་འདྲ་ལབ་ཀྱི་རེད་པ། མཐོང་ལ་མེད། ད་ཁོ་གཉིས་མ་མཐོང་ཚོད་ཁོ་རང་ཡོད་མ་རེད། གཅིག་གིས་གཅིག་ལ་རྦད་དེ་དགྲ་ཁ་གཏད་རེད་དེ། དེ་རིང་རྦད་དེ་དེ་རིང་ཁོའི་གཡས་གཡོན་ན་ཕན་ཚུན་མ་བུའི་ཚུལ་དུ་བསྡད་འདུག་ཟེར་རེད་པ། དེ་འདྲ་ཟེར་སོང་འདྲ་འདུག་པ། མཐོང་ལ་མེད་ཟེར། ང་ཚོ་ལ་སྟོད་སྐད་ལ་ཡོད་རེད་པ། ཤོག་ངོས་ད་ག་རང་གི་རྒྱབ་དེ་གཟིགས་ན། ཤོག་གྲངས་80། ག་རེ་རེད། 87། འོ་ད་87ལ་དེ་འདྲ་འདུག་ཨ། འདི་བ་ཡོད་རེད། ད་ལ་སྟོད་ཀྱི་སྐད་ནང་ཡོད་པ་དེ་འདྲ་འདུག་པ། ཟ་རུག་པ་ཟེར། ཟ་དང་རུག་པ། དངོས་གནས་བྱས་ན་ཟ་རུག་པ་དེ་ཁ་ཁ་ཡིན། ང་ཚོས་ཟ་རུག་པ་ཟེར་བ། དེ་འདྲ་ལ་སོགས་པ་དེ་འདྲ་མང་པོ་རྙེད་ཀྱི་འདུག་དེ་དང་དུས་རྒྱུན་ནས་ཐུགས་སྣང་གནང་ཡ་གལ་ཆེན་པོ་རེད་ཟེར། འོ་ལགས་སོ། ཨ་ནི་ད་ལ་སྟོད་སྐད་ཀྱི་སྐོར་དེ་དེ་འདྲ་ཅིག་ལ་བཞག་ཆོག་པ་རེད། བཀའ་དྲིན་ཆེ།